འོ་ལགས་སོ། ད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་མཉམ་དུ། དེ་ནས་དེ་རིང་ང་ཚོ་ད་སྔར་གྱི་འཕྲོ་མཐུད་ནས། མུ་མཐུད་ནས་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་དེ་རྣམ་པ་ཚང་མ་ལ་ཞུ་གི་ཡོད། དེ་ད་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་ཟེར་བ་འདི་རྒྱ་བརྒྱུད་སན་ཏན་ཆོས་ལུགས་ཀྱི་ཆེས་གལ་ཆེ་ཤོས་ཀྱི་དེ་གི་གཞི་རྩའི་གི་ལྟ་གྲུབ་ཀྱི་གཞུང་དེ་འདྲ་ཞིག་རེད། དེ་ལྟ་བུའི་ལྟ་གྲུབ་ཀྱི་གཞུང་འདི་ད་བསྟན་པ་སྔ་དར་གྱི་དུས་སུ་དེ་གི་དེ་བོད་དུ་བསྒྱུར་ཡོད་མེད་ཀྱི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ད་འདི་ལ་དེ་གི་སྤྱིར་བཏང་གི་དེ་གི་དཔྱད་དགོས་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་དཔྱད་དགོས་པ་ཞིག་ཆགས་བསྡད་ཡོད་པའི་རྒྱུ་མཚན་དེ་ཡང་ད་གང་རེད་ཟེར་ན། དེ་དཀར་ཆག་ཆེན་མོ་རྣམས་ཀྱི་ནང་ལ་སྤྱིར་བཏང་གི་རྒྱ་ནག་ནས་བསྒྱུར་བའི་མདོ་དང་བསྟན་བཅོས་དང་། ཁྱད་པར་དུ་དེ་གི་དེ་བསམ་གཏན་གྱི་གཞུང་དེ་འདྲའི་ཅིག་ཡོང་གི་ཡོད་རེད། ཡོད་ན་ཡང་ད་དངོས་སུ་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་དེ་བསྒྱུར་ཡོད་མེད་དེ་གསལ་ཁ་བརྒྱ་ཆ་100་ཐམ་པ་མི་འདུག་དེ་འདྲ་རེད། ད་ཏུན་ཧོང་གི་ཡིག་རྙིང་གི་ཁྲོད་ནས་བྱུང་བ། དེ་གི་དབྱིན་ཇིའི་གི་དཔེ་མཛོད་ཁང་དུ་བཞུགས་པ། ད་ད་ལྟ་དེའི་བོད་དཔེ་འདྲ་བོ་ཡིན་ན་འཇར་པན་ལ་སོགས་པ་ད་ག་ས་ག་པ་ཡོད་གི་ཡོད་རེད། དེའི་ནང་ན་ཡོད་པའི་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ་གི་དེ་ནི་མཚན་ཞིག་ཡོད་རེད་བ། དེ་དང་དེ་ནི་ཆ་འདྲ་བ་དེ་འདྲ་ཞིག་དཀར་ཆག་ཆེན་མོ་གི་ནང་ན་ཡང་སྤྱིར་བཏང་གི་ཡོང་གི་ཡོད་རེད། ཡིན་ན་ཡང་ད་འདི་སྐབས་དེར་བསྒྱུར་ཡོད་མེད་ལ་མ་ལྟོས་པར། དེ་ནི་དཔེ་རྒྱུན་དེ་ད་ཕལ་ཆེར་ནུབ་སོང་བར་ཆ་འཇོག་བྱེད་དགོས་པ། ད་ང་ཚོས་མི་ཁ་ཤས་ཅིག་དེ་དེ་གསོན་པོ་ཡིན་ད་གཤིན་པོ་ཡིན་ཐག་མ་ཆོད་ན་དེ་ནི་གར་སོང་ཆ་མེད་ཟེར་བ་ཞིག་ཡོད། ད་དེ་དཔེ་དེ་ཚོ་གར་སོང་ཆ་མེད་ལོག་ཆགས་ཚར་རེད། དེ་ཡིན་ན་ཡང་དེ་ད་ལྟ་ད་ཡིན་ད་ཡིན་ད་སྔོན་ཆད་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་བསམ་གཏན་མིག་སྒྲོན་བརྩམས་པའི་སྐབས་སུ་ཡང་ད་དེ་ལྟ་བུའི་དེ་གི་རྒྱ་ནག་པོ་ཧ་ཤང་ག་རེ་ཟེར། དེ་གི་བདུན་བརྒྱུད། བདུན་བརྒྱུད་ཟེར་གི་འདུག་བ། ད་དར་མོ་རེད། ད་དེ་གི་སློབ་དཔོན་ཆེན་པོ་དེ་གི་དྷརྨ་ཏཱ་ར་ནས་བརྒྱུད་པའི་དེ་ལྟ་བུའི་དེ་གི་མན་ངག་གི་སྙན་བརྒྱུད་དེ་ཚོ་བཙན་པོ་ཡབ་སྲས་ལ་བཞུགས་པ་ནི་དེ་ནི་ད་ནུབ་ནས་མི་སྣང་། ཡིན་ན་ཡང་དེའི་སྐབས་སུ་བསྒྱུར་བ་དང་དེ་ནི་ད་བོད་ལ་ཡང་དེའི་སྐབས་སུ་བསམ་གཏན་གྱི་ཆོས་བརྒྱུད་འཛིན་པའི་དེ་ནི་སློབ་དཔོན་སྐྱེས་བུ་དམ་པ་ཡིག་ཆ་བརྩམས་མཁན་མང་པོ་བྱུང་ཞིང་། དེ་དག་གིས་བརྩམས་གནང་བའི་གཞུང་དེ་ཚོ་ནི་ད་ལྟ་བཞུགས་བཞག་དེ་སོང་ནས་ཁོང་གིས་དེའི་སྐབས་སུ་ཁོང་གང་གཟིགས་པའི་གཞུང་དེ་ཚོ་གཞིར་བཞག་བྱས་ནས་བསམ་གཏན་མིག་སྒྲོན་གྱི་ནང་དུ་དེ་ནས་བསམ་གཏན་པའི་མདོ་གཞུང་དེ་བཀོད་པ་རེད། ད་ཡིན་ན་ཡང་བསམ་གཏན་མིག་སྒྲོན་ཟེར་བ་དེ་ཡང་བསམ་གཏན་ཆོས་ལུགས་ཀྱི་མདོ་གཞུང་སྟོན་པའི་གཞུང་ཞིག་དེ་རེད་པས་ཟེར་ན་དེ་མ་རེད་ཨ། བསམ་གཏན་མིག་སྒྲོན་ཟེར་བའི་སྐབས་དེའི་བསམ་གཏན་དེ་གཙོ་བོ་དེ་དེ་གི་ད་བསམ་གཏན། ནང་པའི་བསམ་གཏན། ཐེག་པ་ཆེན་པོའི་བསམ་གཏན། དེའི་ནང་ནས་རྫོགས་པ་ཆེན་པོ་གི་བསམ་གཏན་དེ་སོགས་གསུང་གི་ཡོད་རེད། དེ་ལྟ་བུའི་བསམ་གཏན་མིག་གི་རྣལ་འབྱོར་མིག་གི་བསམ་གཏན་ཟེར་བ་དེ། དེ་རྣལ་འབྱོར་མིག་བསམ་གཏན་ཟེར་བ་རེ་རེ་ནས་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་ཚོ་གཞུང་གི་ནང་ན་ཡོད་རེད། དེ་འདྲ་རེད། ཡིན་ན་ཡང་སྐབས་དེར་དེ་ལྟ་བུའི་བསམ་གཏན་དེ་ལ་ད་དཔེར་ན་ཉེ་ཆར་ངས་དེ་འདྲ་མཐོང་སོང་། བོད་ནང་གི་ད་ལྟ་འདི་གི་བན་ཤུལ་དཔལ་འཁོར་དཔལ་ཁོང་དང་བན་ཤུལ་དཔལ་མཁར་རྒྱལ་ཟེར་བའི་དཔལ་མཁར་རྒྱལ། ཁོང་སྤྱིར་བཏང་གི་དེ་གི་ཞིབ་འཇུག་པ་ཡག་པོ། ཡིག་ཆ་ཧ་ཅང་མང་པོ་དེ་གི་ལྟ་ཀློག་གནང་མཁན་དེ་འདྲ་ཞིག་རེད་འདུག་བ། ད་ཡིན་ན་ཡང་ཞིབ་འཇུག་པ་ཟེར་ན་ལོ་རྒྱུས་དང་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་ལས་ནང་པའི་ལྟ་གྲུབ་དང་རིག་གཞུང་དེ་གི་གཞུང་བཀའ་པོད་ལྔ་དང་མདོ་སྔགས་ཀྱི་གཞུང་དངོས་དེ་ལ་ཆེད་སྦྱོང་གནང་མཁན་ཅིག་ཕལ་ཆེར་ཡིན་ས་མ་རེད། དེ་མིན་དུས་སྐབས་དེ་ལ་དེ་ཞན་ཆ་ཞིག་དངོས་གནས་འདུག་ཁོང་རྣམ་པས་གང་གཟིགས་པ་དེ་འབྲེལ་ཡོད་ཀྱི་ལོ་རྒྱུས་ཡིན་ཚུལ། དེ་འབྲེལ་ཡོད་ཀྱི་ལོ་རྒྱུས་དེ་གཏམ་རྒྱུད་དང་ད་སྒྲུང་དང་བྱུང་བ་དང་དེ་འདྲས་ཅིག་ཡིན་དུས་དེའི་གི་གོ་བ་དང་གོ་རྟོགས་དེ་གི་སྙན་པ་ཅུང་ཟད་སྐྱེས་ནས་དེ་ནས་བར་གྱི་གཞུང་དངོས་ལ་ཡང་སྡོམ་ཚིག་བརྒྱབ་བཞག་གི་འདུག་བ། ད་དེ་འདྲ་རེད། དེ་ཚོའི་རིགས་དེ་སྤྱིར་བཏང་གི་དཔེ་མི་སྲིད་པའི་དེ་གི་ཉེན་ཁ་ཡང་ཆེན་པོ་དེ་འདྲ་རེད། དེ་འདྲ་ཡིན་དུས་ཁོང་གིས་ག་རེ་ལབ་གི་འདུག་ཟེར་ན། དེ་ནི་ཧ་ཤང་ལ་དེ་གི་རྒྱབ་ག་རེ་ཟེར། ཧ་ཤང་གི་ད་གཞུང་དེ་སྒྲུབ་པའི་ཆེད་དུ་བསམ་གཏན་མིག་སྒྲོན་བརྩམས་པ་རེད་ཟེར་བ་དེ་འདྲ་གསུངས་འདུག་ད་དེ་དངོས་ཡོད་གནས་ཚུལ་དེ་འདྲ་མ་རེད། དེ་མ་རེད་ཟེར་བ་དེ་ཁོང་གཞུང་དེ་ག་རང་གི་ནང་ན། ཁོང་གིས་སྐབས་འདིར་དེ་གི་དང་པོ་ཁོང་གིས་མདོ་དང་སྔགས་ཀྱི་བསམ་གཏན་གྱི་ག་རེ་ཟེར་གི་ཉམས་ལེན་གྱི་བཞེད་པ་གཉིས་ གོ་ཡོད་རེད། དེའི་སྐབས་སུ་མདོ་ལ་རིམ་གྱིས་པ་དང་ཅིག་ཅར་བ་གཉིས་ཞེས་ཡོད་རེད། དེའི་རིམ་གྱིས་པའི་སྐབས་སུ་དེ་གི་དེ་རྒྱ་དཀར་པོ་དེ་དེ་གི་ཀ་མ་ལ་ཤཱི་ལ་གི་མདོ་གཞུང་དེ་ཞིབ་ཆ་བྱས་ནས་བཀོད་ཡོད་རེད། དེ་ནས་ཅིག་ཅར་བའི་ལེའུ་གི་སྐབས་སུ་ཧྭ་ཤང་ད་རྒྱ་ནག་གི་ད་ལྟ་དེ་བསམ་གཏན་ཆོས་བརྒྱུད་ཀྱི་མདོ་གཞུང་རྒྱས་པ་དེ་བཀོད་ཡོད་རེད། དེ་རེད། ད་ལྟ་ང་ཚོ་གི་ཡང་ཧྭ་ཤང་མ་ཧཱ་ཡ་ན་གཅིག་པུའི་མདོ་གཞུང་བཀོད་རྒྱུ་མ་རེད། དེ་ཡང་དཔེར་ན་དར་མོ་ནས་བཟུང་སྟེ་དང་པོ་སྟོན་པ་སངས་རྒྱས་ནས་འོད་སྲུང་ཆེན་པོ་ནས་བཟུང་སྟེ་བརྒྱུད་ཚུལ་ལོ་རྒྱུས་དང་བཅས་པ་དེ་གསུངས་བཞག་ཡོད་རེད། དེ་གསུངས་ནས་ཁོང་གི་སྐབས་འགའ་ཞིག་ན་ག་འདྲ་གསུངས་ཡོད་རེད་ཟེར་དང་ད་ཁོང་གིས་འདིའི་སྐབས་སུ་བསམ་གཏན་གྱི་གཞུང་འདི་ཚོ་བཀོད་པ་འདི་རྫོགས་ཆེན་དང་གོལ་དུ་དོགས་པའི་ཕྱིར་ན། རྫོགས་ཆེན་དང་ཆ་འདྲ་བའི་ཕྱིར་ན་གོལ་དུ་དོགས་པའི་ཕྱིར། འདི་ཚིག་གི་བརྗོད་པ་མང་པོ་ཞིག་ཅིག་རྫོགས་ཆེན་དང་ཆ་འདྲ་བོ་ཡོང་གི་ཡོད་རེད། དེ་ཕྱིར་ན་འདི་ཉིད་རྫོགས་ཆེན་དུ་འཁྲུལ་དུ་དོགས་པ་དེ་ཉིད་བསལ་བའི་ཆེད་དུ་ཤན་འབྱེད་ཀྱི་ཆེད་དུ་བཀོད་པ་ཡིན་གསུངས། ཨོ་དེ་འདྲ་གསུངས་ཡོད་རེད། ད་དེ་དཔེ་མི་སྲིད་པ་ཁོ་རང་ང་ཚོ་ཡི་གེ་ཀློག་ཤེས་མཁན་ཅིག་ཡིན་ན་དེ་ཅིག་ཀྱོག་འགྲེལ་དང་ཡར་འགྲེལ་མར་འགྲེལ་དང་དེ་འདྲའི་གི་དགོངས་པ་བཙལ་དགོས་པ་མ་ཡིན་པར་ཁོང་རང་རང་གི་ཐེངས་མ་གཉིས་གསུམ་ཅིག་ལ་དེ་གསུངས་བཞག་དེ་ནས་ཁོང་གི་ལེའུ་རྗེས་མ་དེ་ལ་སྔགས་ནང་པ་དེ་སྔགས་བླ་མེད་སྤྱི་དང་ནི་རྫོགས་པ་ཆེན་པོ་གི་ཚུལ་དེ་རིམ་པ་བཞིན་དུ་ད་རྫོགས་ཆེན་གྱི་གཞུང་དེ་རང་དྲངས་ནས་གསུངས་ཡོད་རེད། དེའི་སྐབས་སུ་རྫོགས་ཆེན་དང་འབྲེལ་བའི་དེ་གི་ལྟ་སྒོམ་མན་ངག་དེ་ཚོ་གསུངས་པའི་སྐབས་སུ་ད་ཅིག་བསམ་གཏན་ལ་སོགས་པའི་གཞུང་དང་འབྲེལ་བའི་ཚིག་གཅིག་དྲངས་ནས་དེ་གཉིས་ཀ་ཚར་མཉམ་དུ་ཁྲིད་ཁྲིད་བཏང་ཡ་འདྲ་བོ་དེ་འདྲ་ད་བྱུང་ཡོད་མ་རེད། དེ་འདྲ་རེད། ད་ག་འདྲ་ཡིན་མིན་ལ་མ་ལྟོས་པར་ཁོང་གིས་སྤྱིར་བཏང་གི་བསམ་གཏན་གྱི་གཞུང་དེ་མདོ་མཚན་ཉིད་ཐེག་པའི་དེ་གི་སྒོམ་ལུང་ཟེར་ན་འདྲ། བཞེད་གཞུང་ཟེར་ན་འདྲ་འདྲ། དེ་འདྲའི་ཡང་དག་པ་ཅིག་ཡིན་པ་དེ་ཤར་གྱི་གཞི་ཡོད་རེད། འོ་དེ་རེད། ཁོང་གིས་མདོ་མཚན་ཉིད་ཐེག་པའི་སྒོམ་རིམ་ཡག་པོ་ཅིག་ཡིན་པར་ཤར་གྱི་གཞི་པ་དེ་དངོས་ཡོད་རེད། ཕྱིས་ཀྱི་དེ་གི་ཧྭ་ཤང་ལ་ལྟ་ཚུལ་འཛིན་པ་དང་མ་འདྲ་བར་གནུབས་ཆེན་སངས་རྒྱས་ཡེ་ཤེས་ཀྱིས་གང་ལྟར་ཡང་དེ་གི་དེ་ཐེག་པ་ཆེན་པོ་ངེས་དོན་གྱི་སྒོམ་རིམ་ཅིག་ཡིན་པ་དེ་ངོས་ལེན་གནང་ཡོད་རེད། ཡིན་ན་ཡང་དེ་རྫོགས་ཆེན་ཡིན་པ་དང་རྫོགས་ཆེན་དང་གཅིག་པ་ཡིན་པར་ངོས་ལེན་མ་གནང་བ་ཙམ་དུ་མ་ཟད། ཁོང་གི་སྐབས་འདིར་ཆེད་དུ་ལེའུ་དེའི་ནང་དུ་འདིའི་བཞེད་གཞུང་དེ་གསལ་བོར་བཀྲལ་དགོས་པའི་རྒྱུ་མཚན་དེ། རྫོགས་ཆེན་དང་གོལ་དུ་དོགས་པའི་ཕྱིར། རྫོགས་ཆེན་དང་ཆ་འདྲ་བའི་གོལ་དུ་དོགས་པའི་ཕྱིར་བཤད་དོ་ཟེར། ཚིག་ཡང་ད་ག་རང་རེད། འོ་དེ་རེད། ད་རུང་ཁ་ཤས་ཁ་ཤས་ཡོད་རེད། ད་རུང་ཁོང་གིས་ཅིག་ག་རེ་ཟེར། དོན་མིན་བསམ་གཏན་ཙམ་ལ་གདེང་འཆའ་བ། རྒྱལ་པོའི་དྲིལ་བུ། ད་གང་ལྟར་ཡང་ལུང་དང་འགལ། ད་ཚིག་དེ་ཡག་པོ་དྲན་མ་སོང་ཨ། ཁོང་གིས་རྫོགས་ཆེན་གྱི་ལུང་དེ་འདྲ་ཡང་དྲངས་ཡོད་རེད། དྲངས་ནས་ག་རེ་ཟེར་དང་དང་། དེ་ལྟ་བུའི་དེ་གི་དོན་མིན་དེ་ཅིག་ཅར་བའི་བསམ་གཏན་ཙམ་ལ་རྫོགས་ཆེན་དུ་འཁྲུལ་ན། དེ་དཔེར་ན་དེ་གི་རྒྱལ་པོའི་དམངས་སུ་མཁྱེན་པ་ལྟ་བུ་ཡིན་པ་དང་། དེ་ལྟ་བུའི་གི་དེ་གི་དོན་ལ་མ་ངེས་པ་ཡིན་གསུངས་ནས། དེ་རྫོགས་ཆེན་དང་མ་འདྲ་བའི་དབྱེ་བ་དེ་ད་ལྟ་ལུང་དེ་གསལ་བོ་ཅིག་ངས་དྲན་མ་སོང་། དེ་གང་ལྟར་ཡང་ནང་དོན་དེ་ག་རང་རེད། དེ་འདྲ་རེད། འདིའི་ལུང་དེ་ད་དེ་གི་བསམ་གཏན་གྱི་སྒྲོན་གྱི་ནང་ན་ཡང་ཡོད་རེད། དེ་འདྲ་རེད། ད་དེ་ལྟར་ཡིན་མིན་ལ་མ་ལྟོས་པར། གཅིག་ན་བསམ་གཏན་མིག་སྒྲོན་གྱི་དགོངས་པ། གཉིས་ན་ང་རང་གཞུང་དེ་བསྒྱུར་མཁན་ཡིན་པའི་ཆ་ནས་ཀྱང་། དེ་ནས་འདིའི་སྐབས་སུ་ད་གང་གསུང་བཞིན་པའི་དེ་འདྲའི་དེ་བསམ་གཏན་གྱི་དེ་གི་བཞེད་གཞུང་དེ། དེ་དཔེ་མི་སྲིད་པའི་དེ་གི་ཐེག་པ་ཆེན་པོའི་བཞེད་གཞུང་ཡང་དག་པ་ཞིག་ཡིན་པ། དེ་ལྟ་བུའི་དེ་གི་དེ་བསམ་ཚུལ་གྱི་ཐོག་ནས་ཞུ་གི་ཡོད་ཟེར། འོ་དེ་འདྲ་རེད། དེ་ཙམ་མ་རེད། ད་དེ་གི་བོད་སྔ་རབས་ཀྱི་མཁས་པ་དཔེར་ན། བསྟན་པ་ཕྱི་དར་གྱི་རྗེས་སུ། ད་དེ་ཙམ་ཡོངས་གྲགས་དང་མངོན་གསལ་དོད་པོ་མ་ཡིན་པའི་ཐོག་ནས། དཔེར་ན་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་། རིག་འཛིན་འཇིགས་མེད་གླིང་པ་དང་། ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་ལ་སོགས་པའི་གསུང་འགའ་རེ་གི་ནང་ལ་ད་ག་ལེ་མཇལ་བ་ཡིན་ན། དེ་ནས་ད་ལྟའི་ང་ཚོ་གི་བསམ་པ་ནང་བཞིན་ཅིག་སྐབས་དེའི་ཧྭ་ཤང་དེ་རེད་མི་འདུག་དེ་འདྲའི་བྱས་ནས་གསུང་མཁན་དེ་བྱུང་བ་རེད། ཡིན་ནའང་དེའི་ཆེད་དུ་དམིགས་བསལ་གྱི་རྩལ་འདོན་གནང་ནས་དག་སེལ་མཛད་ནས་ག་རེ་ཟེར་དགོས་རེད། དབྱེ་སེལ་གནང་མཁན་ཟེར་ན་འདྲ་འདྲ་དེ་མཁས་པ་གཉིས་ཅིག་བྱུང་བ་རེད། གཅིག་དེ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་རེད། གཅིག་དེ་ཐུའུ་བཀྭན་རིན་པོ་ཆེ་དང་ཐུའུ་བཀྭན་ཆོས་ཀྱི་ཉི་མ་ཁོང་རེད། ཐུའུ་བཀྭན་གྲུབ་མཐའ་གི་ནང་ལ། དེ་ནས་ད་སྤྱིར་བཏང་གི་ད་ཐུའུ་བཀྭན་གྲུབ་མཐའ་གི་གསུང་སྟངས་དང་ཡང་ འདི་གི་རིག་འཛིན་ཚེ་དབང་ནོར་བུ་གསུང་སྟངས་གཉིས་མཐའ་གཅིག་ཏུ་གཅིག་པ་མ་རེད། ཡིན་ནའང་ཐུའུ་བཀྭན་གྲུབ་མཐའ་གི་ཡང་སྐབས་དེར་ཁོང་རྒྱ་ཡུལ་ལ་སོགས་པ་ལ་ད་ལྕང་སྐྱ་རོལ་པའི་རྡོ་རྗེ་གི་སྐུ་དུས་ནས་འབྲེལ་བ་ཡང་གཏིང་ཟབ། རྒྱ་ནག་གི་བསམ་གཏན་ལ་སོགས་པ་ལ་ཆ་རྒྱུས་ཡང་ཡོད་ཡོང་དུས། ཁོང་གིས་གསུངས་ནས་སློབ་དཔོན་ཧུའེ་ནང་གི་བརྒྱུད་པའི་ད་དེ་གི་བསམ་གཏན་གི་དེ་གི་ཁྲན་ཙུང་ང་ཚོ་གི་རྒྱ་ནག་གི་བསམ་གཏན་དེ་ཧ་ཅང་ཡག་པོ་ཅིག་རེད་ཤག་ཡིན་ན་ཡང་མ་ཡན་དེ་ད་བོད་ལ་ཕེབས་ནས་དེ་ནས་ཅིག་ཕལ་ཆེར་ཅིག་གསུང་སྟངས་དེ་འབྲུ་དེ་ཅིག་ནོར་བ་དེ་འདྲའི་ཞིག་ཅིག་བོད་ལ་བསྟན་ཡོད་ས་རེད། དེ་གཉིས་ཀྱི་མཚམས་ལ་དབྱེ་བ་དེ་གསལ་བོ་ཅིག་བྱས་ནས་མ་མཐའ་ཡང་རྒྱ་ནག་ཧ་ཤང་ཟེར་དུས་ཅིག་རྒྱ་ནག་གི་ཅིག་ཁྲན་ཙུང་བསམ་གཏན་ཚང་མ་དེ་ཅིག་ཧ་ཤང་མ་ཡན་དང་གཅིག་པ་ཡིན་པ་འདྲ་བོ་ང་ཚོ་ཁ་ཤས་ལ་བསམ་ཚུལ་དེ་ཡོད་རེད་བ། དེའི་གི་བསམ་ཚུལ་གི་འཆིང་རྒྱ་དེ་བཀྲོལ་ནས་ཁོང་གི་སྐབས་དེར་སློབ་དཔོན་ཧུའེ་ནང་གི་མཚན་དངོས་སུ་སྨོས་པའི་སྒོ་ནས། དེ་ནས་རྒྱ་ནག་གི་རྩ་བའི་གི་བསམ་གཏན་གྱི་ཆོས་བརྒྱུད་དེ་ཡང་དག་པ་ཡིན་པ་དང་། དེ་ཡང་ཕྱག་རྒྱ་ཆེན་པོ་དང་ཧ་ཅང་དེ་གི་བར་ཐག་ཉེ་བོ་ཡིན་པའི་བརྒྱུད་པ་ཞིག་རེད་ཤག་གསུངས་ནས། ཐུའུ་བཀྭན་རིན་པོ་ཆེས་དེ་འདྲ་གསུངས་ཤག་འོ་དེ་ནང་བཞིན་ཅིག་ད་ཐུའུ་བཀྭན་རིན་པོ་ཆེ་གཅིག་པུ་མ་རེད། ད་ལྟ་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་དེ་ལ་དམིགས་བསལ་གྱི་ལོགས་སུ་དེ་ནས་ཅིག་དཔྱད་རྩོམ་ཟེར་ན་འདྲ་འདྲ་དེ་འདྲའི་གི་གཏམ་ཆོས་ཉུང་ཉུང་ཞིག་བརྩམས་ནས། དེ་ནས་དེའི་སྐོར་ལ་ཞིབ་ཆ་གནང་ཤག་འོ་ད་དེ་འདྲ་ཡོད་རེད། དེ་མ་ཡིན་པའི་མཁས་པ་གཞན་གྱི་གསུང་ཡང་ཅི་རིགས་པ་ཡོད་པ་དེ་འདྲ་རེད། འོ་དེ་འདྲ་རེད་ད། ད་ད་ལྟའི་ཆ་ལ་ཡིན་ན་ཤར་ནུབ་ཀྱི་སྤྱི་ཚོགས་ཡོངས་གྲགས་ལ་སྤྱིར་བཏང་གི་ཟེན་བོ་དྷི་ཛམ་འམ་ད་དེ་གི་ཁྲན་ཙུང་ཟེར་བ་དེ་ཧ་ཅང་སྐད་གྲགས་ཡང་ཆེན་པོ་རེད། དོ་སྣང་བྱེད་མཁན་ཡང་མང་པོ་རེད། དཔེར་ན་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་འདི་གཅིག་པུ་ལ་ཡང་དབྱིན་ཇིའི་ཐོག་ལ་བསྒྱུར་ཟིན་པའི་འགྱུར་མ་འདྲ་བ་10་ད་ལྟའི་ཆ་ལ་བྱུང་བཞག་པ་རེད། དེ་འདྲ་གསུང་གི་འདུག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་གཞུང་དེ་ང་ཚོ་གི་ངོས་ནས་ཡིན་ན་ཤེས་དགོས་པ་ཞིག་དེ་འདྲ་ཞིག་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་གི་དངོས་སུ་དེ་ནས་ད་འཆད་ཁྲིད་ཀྱི་འགོ་བཙུགས་པའི་སྐབས་སུ་ངས་བསམ་བློ་བཏང་ན། ད་འདི་ནས་བཟུང་སྟེ་རྣམ་པ་ཚོ་ལ་དེ་གི་ད་ང་གི་བསྒྱུར་བའི་ཡི་གེ་གི་འཕྲུལ་དེབ་དེ་ག་རང་གི་ཐོག་ནས་ང་ཚོ་མཉམ་དུ་མར་ཅིག་ལྟ་བ་ཡིན་ན་དཔེ་གསལ་བོ་ཆགས་ཀྱི་རེད་བསམ་གི་འདུག་ད་འདི་རྒྱ་ཡིག་ཤེས་མཁན་ཡིན་ན་རྒྱ་ཡིག་སྦྱང་ཡ་དང་དེ་མཉམ་དུ་བྱས་པ་ཡིན་ན་འགྲིག་གི་ཡོད་རེད། ཡང་སྐབས་དེར་ངས་རྒྱ་བོད་ཤན་སྦྱར་བྱེད་དགོས་རྒྱུ་མཚན་ཡང་དེང་སང་གི་ཀློག་པ་པོ་ཁྱད་པར་དུ་ཅིག་རྒྱ་ཡུལ་ལ་སོགས་པ་ལ་ཆོས་བཤད་མཁན་དང་ད་འདིའི་རིགས་དེ་ལ་དེ་འདིའི་རིགས་དེ་སྤྱི་བཏང་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནི་ང་རང་གི་ཡང་རྒྱ་ཡིག་གི་ཆུ་ཚད་མཐོན་པོ་མིན་དུས་ནོར་ཡོད་སྲིད་ཀྱི་རེད་བ། དེ་འདྲ་ཡིན་དུས་རྣམ་པ་ཚོ་གི་ཡང་ཕྱི་གསལ་ནང་གསལ་བྱས་ནས་ད་དེ་ནང་ལ་ཅིག་ལྷག་ཆད་ནོར་འཁྲུལ་ག་རེ་ཡོད་ན་ཐད་ཀར་གསུངས་ཡོང་ན། དེ་ཡང་རྗེས་སུ་ཡང་བསྐྱར་བཅོས་ཆོག་གི་རེད་བསམ་ཡང་དེ་འདྲའི་ཞིག་གི་ཐོག་ནས་དེ་ནི་རང་གཞན་གཉིས་ཀ་ལ་ཕན་པའི་ཆེད་དུ་ནི་དེ་ནི་ཤན་སྦྱར་གྱི་སྒོ་ནས་དེ་གི་ད་བསྒྲིགས་པ་རེད། དེ་འདྲ་ཡིན་དུས་ད་འདི་ད་དེ་རང་རྒྱ་སྐད་ཤོད་ནས་ད་བོད་སྐད་རང་བྱས་ནས་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཟེར་ད་མིང་དེ། དེ་ནས་རྒྱ་ནག་སྐད་དུ་ཟེར་ད་དེ་སྔོན་གྱི་ལོ་ཙཱ་བ་ནང་སྐྱེས་བུ་དམ་པ་རྣམས་ཀྱིས་བསྒྱུར་གྱིས་དེ་གི་རྗེས་སུ་འབྲངས་ནས་ང་ཚོ་གི་ད་ཚད་ལྡན་བྱས་ནས་མར་འགྲོ་དུས་རྒྱ་ནག་སྐད་དུ། 六祖大师法宝坛经ཟེར་ད་སྒྲ་གདངས་དེ་ཅི་ཐོན་ཐོན་བྱས་ནས་བོད་ཡིག་གི་ད་བྲིས་བཞག་པ་དེ་འདྲ་རེད། འདི་གི་ལི་ཟེར་མ་ལིའུ་ཟེར་ཞིག་ཡོད་དེ་དེ་ཡར་ལྟ་དེ་ལིའུ་ཙུའུ་ཟེར་ཨ། ཙུའུ་དེ་ཙ་ཀྱ་ཀྱུ་ཙུའུ་འདྲ་བོ་ཡིན་ན་འདྲ་བོ་འདྲ་བོ་ཡོད་རེད་དེ། ཁམས་དང་ཡར་པར་དང་ཨ་མདོ་གི་སྐད་ལ་ཙུའུ་ཟེར་གི་རེད། ད་དེ་གི་དེ་ཞབས་ཀྱུ་གི་སྒྲ་གདངས་ཡག་པོ་མེད་ཙང་ཡང་ཨ་ཞབས་ཀྱུ་ཅིག་ཡོད་ན་དེ་ནས་དེ་གི་སྒྲ་གདངས་དེ་ཡག་རུ་འགྲོ། ལིའུ་ཙུའུ་ཟེར། 大师法宝། དེ་ནས་ད་ཐན་ཅིན་དེ་འདྲ་རེད། དེ་ནས་ད་བོད་སྐད་དུ་ཡིན་ན་དེ་རྒྱུད་རབས་དྲུག་པ་སློབ་དཔོན་ཆེན་པོ་ཧུའེ་ནིང་གི་གསུང་། དམ་ཆོས་རིན་པོ་ཆེ་བརྟག་པའི་མདོ་ཞེས་བྱ་བ། ད་འདིའི་སྐབས་སུ་ཧུའེ་ནིང་ཟེར་བ་འདི་ད་ཡང་ཐ་སྙད་ཚང་མ་དེ་སྤྱིར་བཏང་གི་དཔེ་གཟབ་གཟབ་དགོས་ཡ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ད་འདིའི་ནང་ལ་ད་ཕལ་ཆེར་ཞུས་ན་འགྲིག་ས་རེད། སྐབས་དེར་ངས་ཐན་ཅིན་དང་ཧུའེ་ནིང་དང་འདི་འདྲའི་གི་ད་སྟེགས་མདོ་ཟེར་བསྒྱུར་ཡ་དང་ཧུའེ་ནིང་ཟེར་བའི་ཡང་མཚན་དེ་དེང་སང་གི་སྐབས་སུ་ད་ཧུའེ་ཟེར་བ་དེ་སྤྱིར་བཏང་གི་དྲིན་གཟོ་བ་དང་ཤེས་རབ་དང་བློ་གྲོས་དང་མང་པོ་ཞིག་གི་དོན་ཡོད་རེད། ནིང་ཟེར་བ་དེ་ལ་ནུས་པ་དང་སྟོབས་དང་ད་དེ་འདྲ་བོ་འདྲ་བོ་ཡོད་རེད། ད་ཧུའེ་ནིང་ད་དེ་ལྟར་དུ་བསྒྱུར་བ་ཡིན་ན་ཆོག་གི་རེད། ཡིན་ནའང་ངས་བསམ་བློ་བཏང་ན་ད་དེང་སང་འཛམ་བུ་གླིང་གི་མིའི་མིང་དེ་མ་བསྒྱུར་བ་དེ་གཙོ་འདོན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་པ་གི་སྔོན་གྱི་གཏམ་རྒྱུད་དེ་ཚོ་གི་ནང་དོན་དེ་དོན་བསྒྱུར་ལེགས་པའི་ཚུལ་རེད་ལ་ཧ་ཅང་བསམ་གྱིས་མི་ཁྱབ་པ་ཡག་པོ་བྱུང་ཡོད། དེ་དང་མཉམ་དུ་ཞོར་སྐྱོན་ཟེར་ན་འདྲ་ཞན་ཆ་གཅིག་དེ་མི་དང་དེ་གི་ས་ལ་སོགས་པ་གནས་དང་དེ་ཚོ་དོན་བསྒྱུར་གྱི་ཆེ་དྲགས་ནས་དེ་ནས་ད་ལྟ་ཞིབ་འཇུག་བྱེད་དགོས་ཡོད་ན། ད་ཅིག་ར་འཕྲོད་ཁག་པོ་ཆགས་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས་ད་དེང་སང་སྤྱི་འགྲོས་ལྟར་དུ་མིའི་མིང་དེ་ད་ལྟ་ང་ཚོ་གི་ད་དེ་ག་རང་རང་འཇགས་བཞག་ཡ་དེ་ཕལ་ཆེར་བདེ་པོ་འདུག་དེ་རྩ་དོན་གཅིག་ཡིན་ན་ཡང་དེའི་སྐབས་སུ་ངས་ཡ་ད་ཅིག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཚང་འདྲ་བོ་དང་དེ་འདྲའི་ལ་བཀའ་འདྲི་ཞུས་ཡིན། ད་འདི་འདྲ་བྱས་ན་ཕལ་ཆེར་འགྲིག་ས་རེད་པས། དགོངས་ཚུལ་ག་རེ་ཡོད་ཟེར། རྒྱ་ཡིག་བོད་ཡིག་གཉིས་ཀ་ཤེས་མཁན་དེ་འདྲའི་སྐྱེས་ཆེན་དམ་པ་དེ་འདྲ་ལ་ཞུས་དུས། དེ་དཔེ་ཡག་པོ་འདུག་གསུངས་པ་མ་གཏོགས་ཡང་འདི་འདྲ་མ་རེད་དེ་འདྲ་རེད་ཟེར་ནས་ཡང་ཅིག་དམིགས་བསལ་གྱི་དགོངས་ཚུལ་གཞན་པ་ཕེབས་མ་སོང་། དེའི་ཐོག་ལ་ད་ང་རང་གིས་གང་ལྟར་ཡང་འོ་དེའི་བསམ་བློ་ཡུན་རིང་པོ་བཏང་ཡིན། དེ་འདྲའི་ཡང་འདི་གི་ད་ངས་ཐ་སྙད་རེ་རེ་གི་འགྱུར་དེ་ལ་ད་ཅིག་འགན་འཁུར་བའི་སྒོ་ནས་བསམ་བློ་བཏང་ཡིན། དཔེར་ན་འདི་རེད། འདི་ལ་མཆན་གཅིག་བཏབ་ཡོད་རེད། སློབ་དཔོན་གྱི་མཚན་གྱི་རྟགས་ཅན་འདི་ཉིད་གོང་མགོན་པོ་སྐྱབས་ཀྱི་རྒྱ་ནག་ཆོས་འབྱུང་དང་ཐུའུ་བཀྭན་གྲུབ་མཐའ་གཉིས་དང་མཐུན་པར་གཏན་འཁེལ་བྱས་པ་ཡིན། དེ་ཡང་རྗེ་བསམ་གཏན་སྒམ་པོ་དག་གི་མཚན་སྨོས་སྐབས་ཟུར་དུ་རྒྱ་ནག་ཆོས་འབྱུང་དུ་ཆན་ཤི་དང་བསམ་གཏན་མིག་སྒྲོན་དུ་ཤན་ཤི་ཞེས་པ་ཞིག་ཡོང་གི་འདུག་པ་ནི། དེང་སང་གི་དེ་གི་རྒྱ་ཡིག་གི་སྒྲ་གདངས་ལྟར་ན་ཁྲན་ཧྲི་ཞེས་པ་ཡིན་པར་སྣང་ངོ་། ད་དེ་ཞོར་ལ་རེད། ད་རེད། ན་ནིང་ང་དེ་འདྲ་དྲན་མཁན་ཡང་བྱུང་སོང་། ཆན་ཤི་ཟེར་ན་ག་རེ་རེད། བསམ་གཏན་མིག་སྒྲོན་གྱི་ནང་ལ་སློབ་དཔོན་མང་པོ་ཅིག་གི་མཚན་ལ་ཤན་ཤི་ལབ་གི་ག་རེ་རེད། དེ་ད་ཅང་མ་རེད། བསམ་གཏན་གྱི་སློབ་དཔོན་ཟེར་གི་ཡོད་རེད། ག་རེ་ཟེར། དེང་སང་ཕུ་ཐུང་ཧྭ་རྒྱ་ནག་གི་སྒྲ་གདངས་ཡིན་ན་ད་དེ་གི་ཁྲན་ཧྲི་ཟེར་བ་དེ་རེད་བ། ཡིན་ན་ང་དེ་ལ་ཁྲན་ལ་ཤན་ཟེར། དེ་ཧྲི་ལ་ཤི་ཟེར། ཧྲི་ཧྥུ་ཟེར་ཤི་ཧྥུ་ཟེར་འདྲ་བོ། དེང་སང་ཡང་དེ་རྒྱ་ནག་གི་ཕ་སྐད་དང་ལྷོ་རྒྱུད་ཀྱི་དེ་འདྲའི་ཡུལ་སྐད་དེ་འདྲ་གི་ནང་ལ་སྤྱིར་བཏང་གི་ང་ཚོ་གི་འབྲོག་པ་གི་སྐད་དེ་གི་མཁྲེགས་ཤོས་དེ་ཚོ་གི་ནང་ལ་དབུ་མ་འཇུག་པའི་རང་འགྲེལ་འདྲ་བོ་དང་བསྟན་འགྱུར་གི་ནང་ལ་ཡོད་པའི་རྙིང་ཤོས་དེ་ཚོ་སླེབས་ཡོང་བ་ཞིག་འདུག་ད་དེ་རྒྱ་ནག་ལ་དེ་ག་རང་ཡོད་རེད། ང་ཚོ་དེང་སང་རྒྱ་ནག་གི་དབུས་གི་དེ་གི་དང་ཡོངས་ཁྱབ་ཀྱི་སྐད་ཀྱི་སྟེང་ལ་མེད་པའི་སྒྲ་གདངས་དེ་ཚོ་མར་མཐའ་མཚམས་དེ་ཚོ་ན་ཡོད་པ་དང་། ཡང་ལོ་ངོ་སྟོང་ཕྲག་གི་སྔོན་ལ་དེའི་སྒྲ་གདངས་སྤྱི་མཐུན་བོད་ཡིག་ལ་བྲིས་པ་དང་ཏག་ཏག་ར་འཕྲོད་བསྡད་པ་དེ་འདྲའི་ང་ལ་ཡང་གང་ལ་གང་འཚམ་གྱི་ཉམས་མྱོང་བྱུང་སོང་། དེ་འདྲ་རེད། ཐའེ་ཝན་དེ་ཚོ་མིན་ནན་ཡུས་དེ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཕལ་ཆེར་སྤྱི་སྐད་ལྟ་བུ་དེ་འདྲའི་གི་གོ་གནས་ཟིན་ཡོད་ས་རེད། ཐའེ་ཝན་གྱི་ད་ལྟ་ཡུལ་མིའི་གི་དེ་གི་སྐད་རྒྱ་སྐད་ཅིག་ཡོད་རེད། འོ་དེ་འདྲ་རེད། འོ་ཡ། ད་དེ་འདྲ་རེད། དེ་ནས་དམ་ཆོས་རིན་པོ་ཆེ། ད་འདི་དེ་ཁོང་ཚོས་དེ་རེད། རྒྱུད་རབས་དྲུག་པ་སློབ་དཔོན་ཆེན་པོ་ཧུའེ་ནན་གྱི་གསུང་། དེ་ནས་དམ་ཆོས་རིན་པོ་ཆེ། ད་འདི་རྒྱུད་རབས་དྲུག་པ་སློབ་དཔོན་ཧུའེ་ནན་ཟེར་བ་འདིའི་རིགས་དེ། ཏུན་ཧོང་གི་དཔེ་རྙིང་གི་ཁྲོད་ན་འདི་མིང་ད་དུང་དེ་ལས་མང་འདྲ་བོ་ཅིག་བྱས་ཏེ་ཡོད་རེད། ད་དེ་རེད། རྒྱུད་རབས་དྲུག་པ་སློབ་དཔོན་ཧུའེ་ནན་གྱི་གསུང་། དེ་ནས་དམ་ཆོས་རིན་པོ་ཆེ་ལྟ་བུའི་མདོ། ད་རྒྱ་ནག་བཀྲོལ་དོན་བརྒྱུད་པ་བརྒྱུད་པའི་མཐའ། ཧྭ་ཤང་མ་ཧཱ་ཡ་ན་ཉིད་ལ་ཐུག་ཟེར་བ་དང་། རྒྱ་ནག་པོའི་བཀྲོལ་བ་བདུན་བརྒྱུད་ཟེར་བ་ཞིག་ཐང་ཡིག་གི་ནང་བཀའ་ཐང་བློན་པོ་བཀའ་ཐང་རི་བོ། གང་ལྟར་ཡང་ཐང་ཡིག་སྡེ་ལྔ་གི་ནང་ལ་གཙོ་བོ་ཡོང་གི་ཡོད་པ་དེ་དང་། དེ་ནང་བཞིན་གཅིག་ད་ལྟ་བསམ་གཏན་མིག་སྒྲོན་གྱི་ནང་ལ་ཡོད་པ་དང་། ཕྱིས་སུ་ད་ཀཿ་ཐོག་རིག་འཛིན་ཚེ་དབང་ནོར་བུ་ལ་སོགས་པ་གསུང་ན་ཡོད་པའི་བདུན་བརྒྱུད་ཟེར་བ་ཞིག་ཡོད་རེད། ད་ཡིན་ན་རྒྱ་ནག་གི་ཡི་གེ་རང་གི་ནང་ནས་ངས་བདུན་བརྒྱུད་ཟེར་བ་དེ་ཡག་པོ་ཞིག་རག་གི་མི་འདུག་ད་ཡིན་ན་ཡང་རག་གི་མི་འདུག་ཟེར་ན་ཡང་ཁོང་ཚོ་གི་དེ་གི་བརྒྱུད་པ་དེ་ཚོ་གི་དཔེ་རིས་དེ་འདྲ་ཡི་གེ་བྲིས་བཞག་རྒྱུ་དེ་འདྲ་གི་ནང་ལ་ག་འདྲ་ཡོང་གི་འདུག་ཟེར་ན། ཧུའེ་ནན་ལ་མ་ཐུག་གི་བར་དུ་དྲུག་ཡོད། ལྔ་ཡོད་རེད་བ། ཧུའེ་ནན་བཅས། དེ་ནས་ད་ཧྲིན་ཤུ་ཟེར་བ་གཞན་པ་ཅིག་ཡོད་རེད། དེ་གཅིག་གྱུར་བ། ཁོང་ཚོ་རྒྱ་ནག་ཁོ་རང་ལ་ཡང་བསམ་གཏན་གཅིག་གྱུར་བའི་ལུགས་ཅིག་ཡོད་འདུག་དེའི་བརྒྱུད་པ་དེ་གྱིས་ནི་བདུན་འདྲ་བོ་དང་། ཡང་ན་དེ་གི་ཧྲིན་ཤུ་གི་རྗེས་ལ་མ་རེད། ཧུའེ་ནན་གི་རྗེས་ལ་ཅིག་ད་ཅིག་ཡོང་གི་རེད་བ། དེ་གི་སྤྱིར་བཏང་གི་དེ་ནས་བཟུང་སྟེ་ཆིག་བརྒྱུད་ཀྱི་ཡོད་མ་རེད། ད་དེ་བདུན་བརྒྱུད་ཟེར་བ་དེ་ཟེར་དགོས་པའི་རྒྱུ་མཚན་དེ་ཡང་ཆིག་བརྒྱུད་དུ་ཡོད་པ་མེད་ཀྱི་སྒོ་ནས་བདུན་བརྒྱུད་དྲུག་བརྒྱུད་ལབ་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་གི་དེ་ནས་བཟུང་སྟེ་བརྒྱུད་པ་དེ་ཆད་སོང་བ་འདྲ་བོ་དེ་འདྲ་མ་རེད། དེ་གལ་ཆེན་པོ་རེད། རྒྱ་ནག་ལ་སྙན་བརྒྱུད་དང་ཆིག་བརྒྱུད་ཟེར་བ་དེ་ཡོང་གི་འདུག་དེ་འདྲ་ཡིན་དུས་གི་དེ་ཧུའེ་ནན་ལ་མ་ཐུག་གི་བར་དུ་ཆིག་བརྒྱུད་རེད། ད་དེ་རེད། སྤྱིར་བཏང་གི་འདིའི་སྐོར་དེའང་ལེའུ་10པ་གི་ནང་ལ་ཡང་སློབ་དཔོན་འདི་གི་སྟོན་པ་ཐུགས་རྗེ་ཅན་ནས་བཟུང་སྟེ་ཧུའེ་ནེང་གི་བར་གྱི་རྒྱུད་རབས་དེ་ཚོ་རེ་རེ་གི་མཚན་དེ་ཡང་ཡོད་རེད། འོ་དེ་འདྲ་རེད། ད་གང་ལྟར་ཡང་ཁྱད་པར་མི་འདུག་རྒྱུད་རབས་དྲུག་པ་སློབ་དཔོན་ཧུའེ་ནེང་གི་གསུང་དེ་རེད། དེ་ནས་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ། ད་ལྟའི་སྟེགས་བུ་ཟེར་དགོས་པའི་རྒྱུ་མཚན་དེ་ནི་ག་རེ་རེད་ཟེར་ན། ད་ཁོང་གི་ཆོས་འདི་ག་རེ་རེད་ཟེར་ན། ཚངས་ཆེན་དགོན་པ་ཟེར་བ་ཞིག་ད་དེ་རེད། ད་དེ་འོག་ལ་ཡོང་གི་རེད་ཟེར་ན། དེ་འདྲའི་འདི་གང་ལྟར་ཡང་དགོན་པ་ཞིག་ཡོད་ས་རེད། དེ་དགོན་པ་དེ་ཕྱི་ལོགས་ཀྱི་ཕལ་ཆེར་དེ་འདྲའི་ཤིང་སྡོང་དེ་འདྲའི་ཅིག་གི་འོག་ལ་རེད་འདུག་ཕལ་ཆེར། ག་རེ་ཡིན་ན་ཅིག་དེ་འདྲའི་རྡོ་ཡར་བརྩིགས་བཞག་རྒྱུ་གི་ཁྲི་འདྲ་བོ་དེ་འདྲའི་སྟེགས་བུ་ཅིག་ཡོད་རེད། ད་ཁྲི་རང་གཅིག་ནས་རྒྱབ་བཞག་རྒྱུ་མ་ཡིན་པར་ཡར་ཅིག་སྒང་འདྲ་བོ་ཅིག་ཡོད་ས་རེད། སྟེགས་བུ་ཟེར་བ་དེ་རེད། དབྱིན་ཇིའི་སྒང་ལ་པི་ལེ་ཊི་ཕོམ་ཟེར་བསྒྱུར་བཞག་འདུག་བ། དེ་དེ་རེད། དེ་ནི་རྒྱ་ནག་གི་ད་ཐན་ཟེར་བ་དེ་རེད། འོ་ཡ། དེ་ནི་སྟེགས་མདོ་ཟེར། སྟེགས་བུ་གི་མདོ་ཟེར། ད་དེ་སྟེགས་བུ་མདོ་དེ་འདི་གི་དེའི་གདང་ནས་མར་གསུངས་པ་དེ་གི་ཆོས་ཡིན་པའི་རྒྱུ་མཚན་གྱིས་གསུངས་སའི་ས་ཡི་མིང་གི་སྒོ་ནས་གསུངས་ཤག་དཔེར་ན་སངས་རྒྱས་ཀྱི་གསུང་མང་པོ་ནང་ན་སཱ་ལུ་ལྗང་པའི་མདོ་ཟེར་བ་དཔེ་གི་སྒོ་ནས་བཏགས་པ། སྐལ་བ་བཟང་པོའི་མདོ་ཟེར་བ་དང་བརྗོད་བྱ་གི་སྒོ་ནས་བཏགས་པ། ད་ཅིག་དེ་འདྲའི་གི་དེ་གི་དེ་ཡངས་པའི་གྲོང་ཁྱེར་དུ་འཇུག་པའི་མདོ་ཟེར་བ་ལྟ་བུ་ཅིག་དེ་གི་དེ་གནས་དང་འབྲེལ་བའི་སྒོ་ནས་བཏགས་པ་མང་པོ་ཡོང་གི་འདུག་བ། དེ་འདྲ་བོ་རེད། ད་དེ་ནི་སྟེགས་བུའི་མདོ། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར། ད་དེ་འགྱུར་ཕྱག་ཡིན་པའི་ཁུལ་རེད་བ། དེ་ནི་འདི་འགྱུར་ཕྱག་དེ་འདྲ་ཞིག་དགོས་པའི་རྒྱུ་མཚན་དེ་ད་སྤྱིར་བཏང་གི་ཐེག་པ་ཆེན་པོ་ཡིན་དུས། ད་ཐེག་པ་ཆེན་པོ་གི་མངོན་པ་དང་འབྲེལ་བའམ་དེ་འདྲའི་ཟེར་ནས་ད་ཆོག་གི་རེད་བ། ད་ཡིན་ན་ཡང་སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ཡིན་ནའང་ད་སྐབས་འདིར་སྤྱིར་བཏང་གི་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ་ཟེར་དེ་འདྲའི་ང་རང་གི་རང་སྡེ་སྣོད་ངོས་འཛིན་གྱི་ཕྱག་མ་ཡིན་པ་བྱས་ནས་དེ་འདྲ་རེད། ལེའུ་དང་པོ་རང་རྣམ་གྱི་ལེའུ། ད་འདི་དང་དེ་ནས་ནོར་བུའི་ནགས་ཀྱི་དགོན་པར་ཕེབས་པ་ཟེར། སྤྱིར་བཏང་གི་འདི་ལ་ས་བཅད་ལྟ་བུའི་བསྡུས་དོན་ལྟ་བུའི་འདི་འདྲའི་གི་ཚན་པ་ཚན་པ་ཅིག་ཡོད་རེད། འདི་རྒྱ་ཡིག་གི་ཐོག་ནས་ཡང་འདི་འདྲའི་མཐོང་དཀོན་པོ་འདུག་འདི་ནང་དོན་ཆ་ཚང་རྟོགས་པ་ལ་ཚོམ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 ་བྱས་ནས་འདི་འདྲའི་དཔེར་ན་ནོར་བུའི་ནགས་ཀྱི་དགོན་པར་ཕེབས་པ་ཟེར་བ་འདྲ་བོ་དང་། འབུད་ཤིང་འཚོང་མཁན་གྱི་དྭ་ཕྲུག་ཅིག་ཟེར་བ་དང་། རིག་ཚད་དེ་བླ་མ་བཙལ་བ། འདི་འདྲའི་རིགས་དེ་རྒྱ་ཡིག་ལ་ཕར་བསྒྱུར་བ་ཡིན་ན་རྒྱ་ཡིག་གི་ཐོག་ལ་གོ་བ་ལེན་པ་ལ། ཐ་ན་དེང་སང་གི་དེ་གི་དེ་རྒྱ་ཡིག་དེ་རྒྱ་མི་རྒྱ་རིགས་དེ་ཚོ་གི་ཡང་འདི་ཡག་པོ་གོ་གི་ཡོད་མ་རེད། ད་མང་པོ་ཞིག་དེ་འདྲ་ཡིན་དུས་ཕན་ཐོགས་ཡ་རེ་བ་ཡོད་པ་དེ་འདྲའི་ཞིག་ཡིན། ད་ཡིན་ན་གང་ཡིན་མིན་ལ་མ་ལྟོས་པར་འདི་ད་ལྟ་ལེ་ཚན་སྡེ་ཚན་དུ་བགོས་པ་དེ་འདྲའི་ས་བཅད་དང་འདྲ་བའི་དེ་འདྲའི་ད་བོད་ཀྱི་སྲོལ་རྒྱུན་གྱི་ས་བཅད་ནང་བཞིན་བྱས་ནས་སོང་ཡོད་མ་རེད་དེ། ཡིན་ནའང་འདི་ཡང་ང་རང་གི་ད་དེ་སྐབས་སུ་བཟོས་རྒྱུ་རེད། འོ་དེ་འདྲ་རེད་དེ། བོད་ཡིག་ད་ཐོག་ནས་བཀླགས་པ་ལ་ཅིག་དེ་ལྟར་བདེ་བོ་ཡོང་ཡ་གི་ཆེད་དུ་རེད། རྒྱ་ཡིག་ལ་འདི་ཡོད་མ་རེད། འོ་དེ་རེད། དེ་ཡང་དུས་གཅིག་ན་སློབ་དཔོན་ཆེན་པོ་ཧུའེ་ནེང་དེ་ཉིད་ནོར་བུའི་ནགས་ཀྱི་དགོན་པ་ན་བཞུགས་པ་ན། ད་དེ་ནོར་བུའི་ནགས་ཟེར་བ་དེ་དེ་གི་པའོ་ལིན་སི་ཟེར་བ་ཅིག་རྒྱག་གི་ཡོད་རེད། དེ་རེད། ནོར་བུའི་ནགས་ཀྱི་དགོན་པ་ན་བཞུགས་པ་ན། ཡིན་ན་ཡང་འདི་སྐབས་སུ་ཡང་མཚམས་མཚམས་རྒྱ་གི་སྒྲ་གདངས་ཀྱི་ཐོག་ནས་ཡང་དོན་བསྒྱུར་བྱས་ན་ཧ་ཅང་བདེ་བོ་ཡོད་པ་གང་རེད་ཟེར་ན། ཡང་རྒྱ་གི་སྲོལ་རྒྱུན་གྱི་དཔེར་ན་དེང་སང་གི་རྒྱ་ཞིག་གི་མིང་དོན་བསྒྱུར་དགོས་ན་དཔེ་དཀའ་ལས་ཡོད་རེད། སྤྱིར་བཏང་བདེ་བོ་ཡང་ཡོད་མ་རེད། ཡིན་ན་ཡང་རྒྱ་གི་ཧྥ་ཧྲི་ཁོང་ཚོ་གི་རྒྱ་གི་གྲྭ་པ་ཞིག་གི་མཚན་དེ་དེ་ནི་དོན་བསྒྱུར་བྱེད་དགོས་ན་སྟབས་བདེ་བོ་ཡོད་རེད། ཁོང་ཚོ་གི་ཡང་དེ་མང་ཆེ་བ་དེ་ཆོས་གཞུང་ནས་བྱུང་བ་ལྟར་དུ་དེ་འདྲའི་མར་བཏགས་བཞག་པ་ཡིན་དུས་ཁོ་དོན་བསྒྱུར་བྱས་ན་ང་ཚོ་ལ་དཔེ་ར་འཕྲོད་བདེ་བོ་དང་མ་དཔེ་བུ་དཔེ་གཉིས་ཀ་ཆུ་ལ་ཆུ་བཞག་པ་ནང་བཞིན་ཡོང་ཐུབ་ཡ་དེ་འདྲ་ཡོད་རེད། ད་འདིའི་སྐབས་སུ་དགོན་པ་གི་མིང་ཡང་མང་ཆེ་བ་དེ་འདྲ་རེད། ནོར་བུའི་ནགས་ཀྱི་དགོན་པ་ན་བཞུགས་པ་ན། ཧྲའོ་ཀྲུའུ་ད་འདི་ས་ཆ་གི་མིང་ཡིན་ཏེ། རྒྱ་ནག་གི་ནམ་རྒྱུན་ཀོང་ཏུང་ཟེར་བ་དེང་སང་ཡིན་ན་ཀོང་ཏུང་རེད་ཤག་གནའ་གི་ཧྲའོ་ཀྲུའུ་རེད་དེ། ཧྲའོ་ཀྲུའུ་གི་ཁུལ་གི་ད་དེ་ཧྲའོ་ཀྲུའུ་དེ་ཀོང་ཏུང་ཡིན་མིན་ད་ཚང་མ་ཡང་ང་རང་གི་བརྟག་དཔྱད་བྱེད་རྒྱུ་རེད་བ། དེ་འདྲ་རེད། ཧྲའོ་ཀྲུའུ་ཁུལ་གྱི་ཤེར་ལོན། ཤེར་ལོན་ཟེར་བ་དེ། ད་དེ་ཡང་རྣམ་པ་ཚང་མ་ཤེས་ན་བསམ་སོང་། ཤེར་ལོན་ཟེར་བ་དེ་དབྱིན་ཇི་ཁྲིམས་དཔོན་འདྲ་བོ་རེད་ཤག་དེ་འདྲ་ཡིན་དུས་གི་ བོད་ཀྱི་གནའ་བོའི་ཐ་སྙད་ཀྱི་ནང་ལ་ལྷ་ས་ཁུལ་དེ་ཚོ་བར་སྐོར་དེ་ཚོའི་ནང་ལ་བཤས་ཁང་ཟེར་བ་འདྲ་བོ་ཁྲིམས་བཤེར་བྱེད་ས་ལ་དེ་འདྲ་ཡོད་འདུག་བ། དེ་འདྲ་ཡིན་དུས་ངས་ད་དེའི་ཐ་སྙད་དེ་ཚོ་དེ་འདྲ་བྱས་ནས་ད་དེང་སང་གི་བྱས་ནས་ཕར་ཚུར་ཁྲིམས་ཞིབ་ཁང་ཟེར་ཕར་བསྒྱུར་བཞག་ན་འགྲིག་ད་འགྲིག་གི་རེད་བ། དེ་ད་དེ་མ་བྱས་པ་བྱས། དེ་ནས་ད་དེ་གི་ཁྲིམས་ཞིབ་པ། ཆེས་མཐོའི་ཁྲིམས་ཞིབ་པ་ཟེར་དེ་འདྲའི་སྐད་ཆ་མ་ཡིན་པ་བྱས། བཤེར་བློན་ཟེར་བ་དེ་བྱས། དེ་བཤེར་ཟེར་བ་དེ་ཞིབ་བཤེར་བྱེད་མཁན་གྱི་དེ་གི་དེ་དེ་འདྲའི་གི་ད་དེ་སྐབས་སུ་ཉེན་རྟོག་ཁྲིམས་ཞིབ་དཔྱོད་ཁང་དེ་ཚོ་པ་དེ་ཁ་ཁ་དེ་ཡོད་མ་རེད་བ། ད་དེང་སང་ནང་བཞིན་ཡང་དབྱེ་བ་དེ་འདྲའི་ཅིག་ཡོད་ས་མ་རེད། དེང་སང་དེ་འདྲའི་གི་མི་དམངས་ཞིབ་དཔྱོད་ཁང་དང་ལ་ཡང་ཁྲིམས་ཁང་ཁ་ཁ་ཡོད་པ་དེ་འདྲ་རེད་བ། དེ་ནང་བཞིན་ཡོད་རྒྱུ་མ་རེད་དེ། གང་ལྟར་ཡང་བཤེར་ཁང་ཅིག་ཡོད་ས་རེད། ག་བ་ཡིན་ན་ཡོད་རེད་བ། དེ་བོད་པ་གི་ཡང་ལྷ་ས་ན་གནའ་གི་ཡིག་ཚགས་རྙིང་པ་དེ་ཚོར་ལྟ་བ་ཡིན་ན་རྣམ་པ་ཚང་མས་མཁྱེན་རེད། དེ་གི་བར་སྐོར་ནང་དེ་ཚོ་ལ་ཡང་ང་ཚོ་གི་ད་ཕལ་ཆེར་ཅིག་གི་ཁྲིམས་ཞིབ་གི་ཡན་ལག་ལས་ཁུངས་དེ་འདྲ་ཡོད་ས་རེད། བཤེར་བློན། རུས་མིང་ལ་ཝེ་དང་མིང་ལ་ཆུས་བྱ་བ་དཔོན་རིགས་ཟེར་བ། དེ་གཞན་ཞིག་དང་བཅས་དགོན་པར་ཕྱིན་ཏེ། ཨོ་དེ་རེད། ད་དེ་དགོན་པ་དེ་ད་ལྟ་ག་བ་ཡོད་རེད་ཟེར་དུས། འདི་ད་ཁྱེད་རྣམ་པ་ཡང་རྒྱ་ཡིག་ཤེས་མཁན་ཡིན་ན་ནི་དེ་ཡི་གེ་ནང་ལ་ལྟ་ན་ངས་དེ་ལ་བྲིས་བཞག་ཡོད། དེ་ཡང་རྒྱ་ཡིག་འདྲ་བོ་འགྲོ་བ་དེ་ན་ནིང་ངའི་ངོ་ཤེས་པ་དེ་འདྲའི་རྒྱ་ཡིག་ལ་ཕེབས་ནོ་མཁན་གྱི་བླ་མ་གྲྭ་པ་དེ་འདྲ་ཆེད་དུ་རྗེས་སུ་སྟག་མདོ་གི་བོད་ཡིག་དེ་འཁུར་ནས་ས་ཆ་འདི་ཚོ་ལ་ཕེབས་མཁན་བྱུང་བ་རེད། གཅིག་གཉིས་བྱུང་བ་རེད། ད་དེའི་ནང་ནས་དཔེར་ན་རབ་སྒང་ཆོས་དར་རྒྱ་མཚོ་ཟེར་ན་ཉིན་དེ་གི་མཁན་པོ་ཞིག་འདུག་བ། ཁོང་གློག་བརྙན་དེ་འདྲའི་ཡང་ཅིག་འཁྲབ་ཁྲིད་གནང་མཁན་འདུག་མཁན་ཞིག་འདུག་ཁོང་འདྲ་བོ་ཡིན་ན་ཆེད་དུ་ཧུའེ་ནན་གྱི་དགོན་པ་གི་ནང་ལ་ཕེབས་སོང་། དེ་ཁོང་གཞུང་དེ་གི་ཅིག་དེ་འདྲའི་བོད་ཡིག་གི་ཐོག་ནས་ཆ་ཚང་ཟིག་དེ་འདྲ་བྱས་ནས་དེ་ནས་གནས་སྐོར་ལ་ཁོང་ཕེབས་ཡོང་སོང་། ང་ལ་དེ་ལབ་སོང་། ད་དེ་འདྲའི་ཁ་ཤས་ཅིག་བྱུང་སོང་། ང་ཚོ་ཕ་ཡིན་གྱི་རེད་བ། དེ་འདྲ་ཡིན་དེ་གི་དེ་སྤྱིར་བཏང་གི་དེ་ཤེས་དགོས་ཡོད་ན་ད་འདི་འོ་ག་བ་རེད་ཟེར་ན་ནན་ཧྭ་ཧྲན། དེ་ནས་ཆུས་ཅང་ཞན་རེད་ཟེར་ཏེ། ད་དེ་ག་བ་ཡོད་རེད་ཟེར་ཏེ་ཨ་ནི་གུ་གལ་ནང་བརྒྱབ་བཞག་ན་གོ་གི་རེད། ཁ་པར་ནང་ནས་རག་གི་རེད། དེང་སང་ཡིན་ན་གནའ་བོའི་ཡིག་རྙིང་ནང་འདི་ཚོ་ཡོད་མ་རེད། ད་དེང་སང་སློབ་དཔོན་མཆོག་རྫོང་མཁར་གྱི་ཚངས་ཆེན་དགོན་པ་ལ། ད་འདི་གི་སྟག་མདོ་དེ་མར་སོང་ས་དངོས་གནས་དེ་ཚངས་ཆེན་དགོན་པ་རེད། ཚངས་པ་ཟེར་བ་ཚངས་དེ་ཧྥན་ཧྥན་ཟེར་བ་དེ་ད་རྒྱ་ནག་ལ་དཔེ་རྒྱུགས་ཆེ་བའི་ནང་བསྟན་གྱི་ཐ་སྙད་ཅིག་རེད། ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཚངས་ཚངས་ཟེར་བ་དེ་ཅིག་རེད། དེ་རྫོང་མཁར། ད་རྫོང་མཁར་ཟེར་གྲོང་ཁྱེར་མར་བསྒྱུར་ནས་རྫོང་མཁར་ཟེར། སྐབས་དེ་ལ་དེ་འདྲའི་རྫོང་མཁར་ཟེར་བ་དེ་གནའ་བོ་གི་ཐ་སྙད་ཅིག་རེད་བ། དེ་འདྲ་ཡིན། དཔེར་ན་དྭགས་སྤྲུལ་གྱི་སྐབས་སུ་རྫོང་ཆེན་13་ཟེར་བ་འདྲ་བོ། ད་ང་ཚོ་ནམ་རྒྱུན་རྫོང་རྫོང་ཟེར་བ། ལྷུན་རྩེའི་རྫོང་། སྟག་རྩེའི་རྫོང་ལ་སོགས་པ་དེ་རིགས་དེ་ཁོ་རང་རྫོང་མཁར་རེད། དེ་འདི་རྫོང་ཡིན་པ་མཁར་ཡིན་དུས་རྫོང་མཁར་ཅིག་ཡོད་ས་རེད། དེ་རྫོང་མཁར་གྱི་ནང་ལ་ཚངས་ཆེན་དགོན་པ་ཟེར་དགོན་པ་ཞིག་ཡོད་རེད། དེ་རེད། ད་དེ་ཚངས་ཆེན་དགོན་པ་དེ་དེ་གི་དེ་རྒྱ་ཡིག་གི་ཐོག་ནས་ད་དེ་གི་དེ་ཏཱ་ཧྥན་སི་ཟེར་དགོན་པ་དེ་ལ་ཕེབས་ཡག་གི་གདན་འདྲེན་ཞུས་ནས་གདན་ཞུ་གི་ཆེད་དུ་ཕེབས་སོང་འདུག་བ། གདུལ་བྱ་རྣམས་ལ་ཆོས་བསྟན་པར་གསོལ་བ་བཏབ་བོ་ཟེར། འོ་དེ་འདྲའི་དུ་གསོལ་བ་བཏབ་རེད། དེ་ནས་དུས་ལ་བབ་པ་ན། དེ་ནས་ད་དུས་ལ་བབ་པ་ཟེར་ན་འདྲ། ད་དེ་གི་ཉི་མ་ཁོང་ཚོ་གི་དང་པོ་ཉི་མ་འདིའི་ཉིན་མོ་ཕེབས་གི་ཡིན་ཟེར་དུས་ཚོད་ཅིག་བཟོས་ཡོད་ཀྱི་རེད་བ། དེའི་དུས་ཚོད་དེ་ལ་སླེབས་ཡོད་དུས། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནན་མཆོག་འདི་དེ་རེད། དེ་ནས་དུས་ལ་བབ་པ་ན་ཟེར་བ་དེ་ད་དེ་རྒྱ་ཡིག་གི་ནང་ལ་ཇི་མ་ཇི་བཞིན་ཡོད་མ་རེད། ད་ཡིན་ན་ངས་འདི་ནང་གི་བསྒྱུར་བ་དེ་མཚམས་སྦྱོར་དང་འདི་འདྲའི་གི་ཐོག་ནས་དཔེ་གོང་འོག་ཚང་མ་ལྷོད་འགྲོ་ཡག་གི་ཆེད་དུ་སྤྱིར་བཏང་གི་དེ་འདྲའི་གི་སྔོན་གྱི་ད་སྒྲ་བསྒྱུར་ཆེན་པོ་རྣམས་ཀྱི་རྗེས་སུ་འབྲངས་ནས་ཟེར་དགོས་རེད་བ། སོ་སོ་རྣམ་དཔྱོད་ཡོད་མེད་ལ་མ་ལྟོས་པར་སྐབས་དེར་ཡང་སྒྲ་བསྒྱུར་ཕབ་གཉིས་དང་ཞིབ་ཕྲ་རྟོག་ཞིབ་ཆེན་མོ་ཐེངས་མང་པོ་བལྟས་ཡིན། དེ་འདྲ་དེ་དེའི་ནང་ལ་ཁོ་རྩ་དོན་གཅིག་ཡོད་རེད་བ། དེ་རྩ་དོན་དེ་དང་བསྟུན་ནས་འགྲོ་དགོས་ཀྱི་ཡོད་དེ་དེ་རེད། དེ་འདྲ་ཡིན་དུས་གི་འོ་དེའི་གི་གཞི་རྩའི་གི་དེ་གི་རྒྱ་ལས་མ་བརྒལ་བ་ཞིག་གི་ཐོག་ནས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན། དེ་ནས་སློབ་དཔོན་ཆེན་པོ་ཧུའེ་ནན་མཆོག་ཆོས་ཀྱི་ཁྲི་མཐོན་པོར་བཞུགས་སུ་གསོལ་ཞིང་། བཤེར་བློན་དང་བཅས་པའི་དཔོན་རིགས་30་ལྷག་དང་། རུས་ལུགས་ཀྱི་ཤེས་ཡོན་པ་30་ལྷག་ད་རུས་ལུགས་ཟེར་ན་ཅིག་མི་ཚུལ་རིང་ལུགས་ཟེར་ན་འདྲ། ད་ཁོང་ཙི་གི་ད་ཡང་ལྟ་གྲུབ་ཅིག་ཡོད་རེད་བ། དེ་ལ་སློབ་སྦྱོང་བྱེད་མཁན་ཟེར་གྱི་ཡོད་རེད། འོ་དེ་རེད། རུས་ལུགས་ཀྱི་ཤེས་ཡོན་པ་30་ལྷག་དང་། དེ་ནས་དགེ་སློང་ཕ་མ་དང་ཟེར། དགེ་སློང་ཕ་མ་གཉིས་ཀ་ཡོད་རེད། རྒྱ་ནག་ལ་ད་ལྟའི་བར་དུ་དེ་བརྒྱུད་པ་དེ་ཡོད་རེད། ཏའོ་ལུགས་ཟེར། ད་དེ་གི་ཏའོ་དེ་རྒྱ་ནག་གི་ཙུང་ཆོས་ལུགས་སྤྱིར་བཏང་གི་རྒྱ་ནག་དེ་ལ་ཏའོ་རུའུ་ཧྲི་ཟེར་ནས། དེ་ནས་དེ་གསུམ་དེ་གཙོ་བོ་དེ་རྒྱ་ནག་གི་དེ་གི་སྲོལ་རྒྱུན་གི་ཤེས་ཡོན་གི་ཅིག་ཀ་བ་འདྲ་བོ་རྨང་གཞི་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དཔེ་མི་སྲིད་པ་དེ་རྒྱ་ནག་ཁོ་རང་ཚོ་རྩ་ཆེན་པོ་བརྩི་གི་རེད། རྒྱ་རིགས། དེ་འདི་ཏའོ་ལུགས་པ་སོགས་འཁོར་རྣམ་པ་བཞི། འཁོར་1000་ལྷག་ཅིག་འདུས་པ་རེད། དེ་ཐམས་ཅད་ཀྱིས་མཉམ་གཅིག་ཏུ་ཕྱག་བྱས་ཏེ་ཆོས་ཟབ་མོ་ཉན་པར་འདུན་ཅིང་འདུག་གོ། ད་འདི་ཡང་ཚིག་སྦྱོར་རྩ་བའི་ཆ་ནས་ཡོད་པ་དེ་ཚོ་ཇི་མ་ཇི་བཞིན་རེད་མ་གཏོགས། ཡང་ངས་ཆེད་དུ་མར་ཅིག་མདོ་ཞིག་དང་འདྲ་བོ་བཟོ་ཡག་གི་ཆེད་དུ་དེ་འདྲའི་བཟོ་ཡག་རྒྱུ་མ་རེད། ད་དེ་རྒྱ་ཡིག་ལ་དེ་ག་རང་ཡོད་རེད། འབྲུ་དེ་ག་རང་རེད། ཕར་རྩོམ་གཤིས་ཚིག་གཤིས་དེ་དེ་ག་རང་དང་ཡོད་རེད། དེ་ཡོད་ན་ཡང་གཅིག་ནི་རྒྱ་བོད་ཡི་གེ་གཉིས་ཀ་རྦད་དེ་ཁ་ཁ་རེད། གཉིས་ནི་ལོ་1000་སྔོན་གྱི་རྒྱ་ཡིག་གི་ཚིག་གཤིས་དེ་ད་ལྟའི་སྐབས་སུ་ཚིག་གཤིས་དེ་གཉིས་ཀ་རྦད་དེ་མ་འདྲ་དེ། རྒྱ་ཡིག་སྔ་མོ་དེ་དཔེ་ཐུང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 ་ཞིག་གི་ནང་གི་ཁོང་ཚོ་གི་དེའི་རྣམ་འགྱུར་དང་ཚོར་བ་དང་དེ་ཚོ་དྲང་མོ་ཕན་ཚུན་མངོན་ཐུབ་ཀྱི་ཡོད་ས་རེད། ད་ལྟ་དེ་ལྟར་དུ་འགྲོ་ན་ཁག་པོ་ཞིག་ཆགས་ཚར་རེད། འདུལ་བ་མདོ་རྩ་མར་བརླག་གི་ཡོད་འདྲ་བོ་ཞིག་ཡོད་རེད། ད་དེ་རེད་དེ། ཡིན་ན་ཡང་ད་ངས་ད་བོད་ཡིག་ལ་བསྒྱུར་འོང་དུས་མིག་བཙུམ་ནས་མཚམས་མཚམས་ངས་བསམ་བློ་བཏང་རེད། མིག་བཙུམ་ནས། མིག་བཙུམ་ནས་ག་རེ་བྱེད། ད་དཔེར་ན་རྗེ་བཙུན་མི་ལ་རས་པ་དང་རས་ཆུང་པ་དང་། ད་སྔོན་གྱི་འདྲ་བོ་འདྲ་བོ་ཡོད་པའི་དེ་འདྲའི་གི་རྣམ་གཅིག་ཅིག་དེ་འདྲའི་གི་མཛད་པ་གི་འཕྲིན་ལས་འདྲ་བོ་འདྲ་བོ་ཡོད་པ་དེ་ཚོ་རིགས་ཀྱི་ཕན་ཚུན་མཉམ་དུ་ཡོད་པའི་དབང་དུ་བཏང་། ད་དཔེར་ན་གློག་བརྙན་གྱི་གློག་བརྙན་འབྲི་བཞེངས་བྱེད་པ། ད་གློག་བརྙན་རང་རེད། གློག་བརྙན་ནང་བཞིན་བྱས་ནས་འགྲོ་བ། མི་གཉིས་དེ་ནས་དེའི་སྐབས་སུ་ལན་འདི་འདྲ་བརྒྱབ་ན་ཕར་རྣམ་འགྱུར་འདི་འདྲ་ཞིག་མཐོང་གི་རེད། འདི་འདི་འདྲ་ཞིག་རེད་ཤག་འདི་ནས་བཀའ་མོལ་འདི་འདྲ་ཞིག་གནང་གི་རེད། འདི་ལ་ཚིག་འདི་འདྲ་ཞིག་ཡོང་གི་རེད་བསམ་པ་དེ་སེམས་ལ་དང་པོ་ཅིག་འཆར་ཐུབ་ད། དེ་འཆར་བ་དག་དེ་བོད་ཡིག་གི་ལ་ནི་ད་དེ་འབྲི་ཡག་པོ་རེད་བ། དེ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་འགྱུར་ཟེར་བ་དེ་ཁོ་རང་རྩེད་ཆས་ནང་བཞིན་ཅིག་མར་ཐང་མ་གཏོར་ནས་ཡང་བསྐྱར་ཡར་སྒྲིག་ཡག་དེ་རེད་ད། ང་དེ་འདྲ་ཡིན་དུས་དེ་བཟོས་པ་ཡིན་ད། དེ་ཡོང་ཡོང་མིན་མི་ཤེས་རེད་བ། དེའི་སྐབས་སུ་ད། དེའི་ཚེ་སློབ་དཔོན་གྱིས་ཀྱེ་དགེ་བའི་བཤེས་གཉེན། ད་འདི་དང་པོ་བསམ་བློ་མང་པོ་བཏང་གར་བསྒྱུར་དགོས་ཟེར། 善知识 ཟེར་བ་ཅིག་ཡོད་རེད། ད་དེ་དཔེ་ནང་གི་བརྟག་པ་གསུང་གི་རེད། དཔེར་ན་ང་ཚོ་ཇོ་བོ་ཟེར་བ་འདྲ་བོ། སྟོན་པ་ཟེར་བ་འདྲ་བོ། མི་སུ་རིག་ན་དེ་འདྲའི་ཞིག་སྔོན་གྱི་བཀའ་གདམས་པ་དེ་ཚོ་བེད་སྤྱོད་བཏང་ཡ་ཞིག་ཡོང་གི་འདུག་བ། དེ་འདྲ་བོ་ཞིག་རེད་ཤག་ཡིན་གྱི་ཁོང་གི་མར་སློབ་མ་དེ་ཚོ་ལ་善知识 ལབ་གི་ཡོད་རེད། ད་善知识 དེ་མཚམས་མཚམས་མ་དགེ་བའི་བཤེས་གཉེན་མ་རེད། མཚམས་མཚམས་ཟེར་ན་ནམ་རྒྱུན་རྒྱ་ཡིག་གི་ཐོག་ནས་བོད་ཡིག་ལ་བསྒྱུར་ན་དགེ་བའི་བཤེས་གཉེན་ཟེར་བའི་དོན་དག་རེད། ཡིན་ན་ཡང་མཚམས་མཚམས་སྐབས་དེ་ལ་ཕལ་ཆེར་善知识 ཟེར་ཡོང་དུས་ཆོས་གྲོགས་ལ་ཡང་ད་གོ་ཆོག་གི་ཡོད་རེད། དེ་འདྲ་རེད། ཡིན་ན་ཡང་འདིའི་སྐབས་སུ་ད་ཐད་ཀར་ངས་དགེ་བའི་བཤེས་གཉེན། ཀྱེ་དགེ་བའི་བཤེས་གཉེན། དེ་ཁོང་གིས་གང་རེད་ཟེར་ན། དཔེ་ནང་དེ་གཤིས་ཀ་དེ་ང་ཚོའི་བཀའ་གདམས་པ་དེ་ཚོ་ནང་བཞིན་ཅིག་ཡོད་རེད། མཚམས་མཚམས་ལ་བཙུན་པ་ཆུང་ཆུང་དེ་འདྲ་སྐུ་མདུན་ལ་སླེབས་འོང་ན་ཡང་ད་ཕར་ཐལ་མོ་སྦྱར་ནས་ཅིག་ག་རེ་ཟེར་དགོས་ར། 上座逆蹲 ལགས་ཟེར་བ་འདྲ། དེ་འདྲའི་བྱས་ནས་ཡར་དེ་གི་གོང་དུ་བཀུར་འདུག་མཁན་བླ་མ་ཁོ་རང་གི་གཤིས་ཀ་དེ་དེ་འདྲ་ཞིག་རེད་འདུག་དཔེ་དམིགས་བསལ་ཞིག་དེ་འདྲ་ཡིན་ཙང་འདི་སྐབས་སུ་མགོ་བོ་འདི་གི་དཔེ་ནང་གི་གཞན་པ་དེ་ཚོ་ལ་མར་ཀྱེ་དགེ་བའི་བཤེས་གཉེན་ཟེར་བ་དེ་དེ་འདྲ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནམ་རྒྱུན་མར་གསུངས་ཏེ་ཀྱེ་རིགས་ཀྱི་བུ་ཟེར་བ་ཞིག་འོ་ད་དེ་འདྲ་འདྲ་བོ་རེད། ད་དེ་རེད། བྱང་ཆུབ་ཉིད་ཀྱི་རང་བཞིན་ནི། ཡེ་ནས་རྣམ་པར་དག་པ་སྟེ། གལ་ཏེ་སེམས་འདི་རྟོགས་གྱུར་ན། མ་བཅོས་བཞག་པས་སངས་རྒྱས་ཐོབ། ཅེས་བཀའ་སྩལ་ཏོ། ད་དང་པོ་མར་ཆོས་གསུངས་ཏེ། ད་ངས་བསམ་བློ་བཏང་ན་འདིའི་སྐབས་ཀྱི་ཚིགས་བཅད་དེ། ཉིན་དེ་དང་པོ་དཔེ་ནང་ཁོང་རང་གི་མར་ཆོས་གསུང་ཡ་དེ་བརྗོད་བྱ་དེ་འདི་འདྲ་ཅིག་ཡིན་པ་བྱས། དེའི་མཇུག་ནས་རང་རྣམ་གསུང་ཡ་དེ་གཙོ་བོ་དེ་དེ་ནི་ཁོང་གི་མར་དེ་ཆེད་དུ་དེ་ནི་ཆོས་འདི་རྒྱབ་ལྗོངས་ཀྱི་ཐོག་ནས་མར་གསུངས་ཤག་འོ་དེ་འདྲ་ཞིག་རེད། འདི་གལ་ཆེན་པོ་རེད། འདི་ཤེས་ཡ་དེ། དེ་འདྲ་ཡིན་དུས་ཁོང་གི་ད་བྱང་ཆུབ་ཉིད་ཀྱི་རང་བཞིན་ནི། ད་ཡེ་ནས་རྣམ་པར་དག་པ་སྟེ་ཟེར་བ་དེ། ད་དཔེར་ན་དེ་གི་སངས་རྒྱས་ཀྱི་མདོ་གི་ནང་ན་ཡང་དེ་གི་དེ་སེམས་རྣམ་པར་དག་པ་དང་བྱང་ཆུབ་ཀྱི་རང་བཞིན་རྣམ་པར་དག་པ་ཟེར། གཉིས་སུ་མེད་པའི་རང་བཞིན་དེ་རྣམ་པར་དག་པ་ཟེར་ནས་ཤེར་མདོ་གི་ནང་ན་རྟག་པར་གསུང་གི་ཡོད་པ་དེ་འདྲ་བོ་ཡིན་དུས། བྱང་ཆུབ་ཟེར་བ་དེ་ག་འདྲ་རེད་ཟེར་ན། དེ་གཞན་ནས་ཡོང་བ་ཞིག་མ་རེད། ཀློང་ཆེན་རབ་འབྱམས་གསུང་བ་ནང་ན་ཡང་གཞན་ནས་མ་འོངས་རང་སྣང་དག་པ་ཙམ་ཟེར་གསུངས་ཡོད་པ་དེ་འདྲ་བོ་ཅིག་བྱས། བྱང་ཆུབ་ཉིད་ཀྱི་རང་བཞིན་ནི། ཡེ་ནས་རྣམ་པར་དག་པ་སྟེ། ད་ ད་འདི་སྤྱིར་བཏང་གི་ཐེག་པ་ཆེན་པོ་གི་གསུང་རེད། དཔེར་ན་ཐེག་པ་ཆེན་པོ་གི་གསུང་ད་ལྟ་འདི་གི་རེད་བ། མདོ་ཏིང་འཛིན་རྒྱལ་པོ་གི་ནང་ན་དག་པ་དང་བ་འོད་གསལ་བ་མི་འཁྲུགས་འདུས་མ་བྱས་པ་སྟེ་ཟེར་བ་འདྲ་བོ། དེ་འདྲའི་གི་ད་བདེ་བར་གཤེགས་པའི་སྙིང་པོ་གི་རང་བཞིན་མར་གསུངས་ཡོང་དུས་དེ་འདྲའི་གསུང་གི་ཡོད་བ། དེ་འདྲ་བོ་ཡིན་དུས་བྱང་ཆུབ་ཉིད་ཀྱི་རང་བཞིན་ནི་ཡེ་ནས་རྣམ་པར་དག་པ་སྟེ། ད་དེ་འདི་གལ་ཏེ་སེམས་འདི་རྟོགས་གྱུར་ན་མ་བཅོས་བཞག་པའི་སངས་རྒྱས་ཐོབ། ད་འདི་རེད། དེ་འདྲ་ཡིན་དུས་དཔལ་ས་ར་ཧ་གི་གསུང་ན་ཡང་། གང་ལས་སྲིད་དང་མྱ་ངན་འདས་གྲོལ་བ། དེ་ནས་དེ་གི་འདོད་པའི་འབྲས་བུ་སྟེར་བར་བྱེད་པ་ཡི། ཡིད་བཞིན་ནོར་འདྲའི་སེམས་ལ་ཕྱག་འཚལ་ལོ་ཟེར་བ་དེ་ད་དེ་སེམས་དེ་ཐིག་རེད། ད་དེ་སེམས་དེ་ང་ཚོ་གི་ཡང་ཅིག་བོད་གི་དེ་གི་ལྟ་གྲུབ་གི་གཞུང་ལུགས་དེ་ཚོ་གཞི་བཞག་བྱས་ནས་མར་ཡང་རྒྱ་ཆེར་བཏང་བ་ཡིན་ན་མང་པོ་བཏང་ཡ་ཡོད་རེད་ད། དཔེར་ན་སེམས་ཆེན་པོ་ཟེར་བ་ལྟ་བུ་ཆེན་པོ་གསུམ་གྱི་སྒོ་ནས་གསུངས་ཡོང་དུས་དེ་སེམས་ཆེན་པོ་ཟེར་བ་ལྟ་བུ། ད་ཡང་སེམས་ཉིད་ལ་སེམས་ཀྱི་སྒྲས་ཕྱེ་བ་ལས་དོན་གྱི་སེམས་དང་རིག་པ་ཕྱེ་ནས་འགྲོ་ཡ་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་རིགས་དེ་དགོས་ཀྱི་མ་རེད། དེ་རེད། གལ་ཏེ་སེམས་འདི་རྟོགས་གྱུར་ན། ད་དེ་སེམས་ངོ་ཤེས་ན། སེམས་ངོ་འདི་ཤེས་ན་རེད་བ། དེ་ཡིན་དུས་ཀྱི་དེ་མ་བཅོས་བཞག་པ་ཟེར། མ་བཅོས་བཞག་ཟེར་བ་འདི་ཁོང་གིས་ཡང་གསུང་གི་ཡོད་རེད་ལ། ད་དེ་དཔེར་ན་གྲུབ་ཆེན་ཏོག་ཙེ་པ་གི་གསུང་གི་ནང་ལ་འདི་འདྲ་ཅིག་ཡོད་རེད་བ། དེ་གི་སེམས་ཀྱིས་བསྒོམ་པ་བསྒོམ་པ་མིན། མི་བསྒོམ་པ་ཡང་བསྒོམ་པ་མིན། བསྒོམ་དང་མི་བསྒོམ་མཐའ་ལས་འདས། ཡིད་ལ་མེད་དོ་ཕྱག་རྒྱ་ཆེ་ཟེར་བ་འདྲ་བ་དང་། དེ་བཞིན་དུ་ཡང་དབུ་མ་སྐྱེ་མེད་རིན་པོ་ཆེའི་མཛོད་ཀྱི་ནང་ཡིན་ས་རེད་པར་སྤྱིར་ད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་སྐྱེ་མེད་རིན་པོ་ཆེའི་མཛོད་ཀྱི་ནང་ནས་གསུངས་ནས་དྲངས་ཡོད་རེད། ད་ངས་དངོས་སུ་དེའི་སྐྱེ་མེད་རིན་པོ་ཆེའི་མཛོད་ཀྱི་ནང་ནས་མཇལ་མ་སོང་། ཡིན་ན་ཡང་ད་གང་ཅི་ཤེས་ན་ལུང་ཁུངས་ཡང་དེ་ལྟར་ཅིག་འགྱུར་བ་དེ་འདྲའི་འཁྲུག་དེ་འདྲ་ཡོང་སྲིད་ཀྱི་རེད། ག་འདྲ་ཡིན་ན་འདྲ་དེའི་ནང་ན་ག་རེ་ཟེར་དང་ད། གར་ཡང་མ་སེམས་ཅིར་ཡང་མ་འཛིན་ཅིག་ཅི་བཅོས་མ་བྱེད་རང་བཞིན་ལྷུག་པར་ཞོག་མ་བཅོས་པ་དེ་སྐྱེ་མེད་རིན་ཆེན་མཛོད། དུས་གསུམ་རྒྱལ་བ་ཀུན་གྱི་ཞབས་ཕྱིར་ཡིན། འོ་དེ་འདྲའི་གསུངས་ཡོད་པ་ད་དེ་རེད། དེ་འདི་གི་དེ་གི་སྟེང་ནས་གསུངས་ཡོད། དེ་གི་གལ་ཏེ་སེམས་འདི་རྟོགས་གྱུར་ན། མ་བཅོས་བཞག་པའི་སངས་རྒྱས་ཐོབ། ད་དེ་མ་བཅོས་བཞག་ཟེར་བ་དེ་མ་ལབ་སྒྲོན་གྱི་འགྱུར་བའི་སྤྱང་པོ་སེམས་ཉིད་འདི། གློད་ནས་གྲོལ་བ་ཐེ་ཚོམ་མེད། ད་སྤྱིར་བཏང་གི་འདི་བཀའ་མདོ་རྒྱུད་མན་ངག་ཚང་མ་དང་མཐུན་གྱི་ཡོད་རེད། འོ་དེ་རེད། དེ་རེད། དེ་ནས་འབུ་ཤིང་བཙོང་མཁན་གྱི་དྭ་ཕྲུག་ད་དེ་རེད། དེ་ནས་ཡང་གསུངས་པ། ཀྱེ་དགེ་བའི་བཤེས་གཉེན། ད་ནི་ཁྱེད་རྣམས་ཀྱིས་དཔེ་ནི་བདག་གིས་ཆོས་འདི་དངོས་སུ་འཚོལ་དུ་ཕྱིན་པ་དང་ཆོས་དང་ཇི་ལྟར་འཕྲད་པའི་ཚུལ་ལ་གསོན་ཅིག་ད་འདི་དཔེ་གལ་ཆེན་པོ་རེད་བ། འདི་ཧ་ཅང་གལ་ཆེན་པོ་རེད། འདི་ག་རེ་རེད། ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་ན། སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཆོས་དེ་རྩ་ཆེན་པོ་ཡིན་པ་གསུངས་དུས་ཁོང་གིས་ཡང་ད་དཔེར་ན། ཀྱེ་མ་འདུ་ཤེས་རྣམས་མི་རྟག་སྐྱེ་དང་འཇིག་པའི་ཆོས་ཅན་ཡིན་ཟེར་བ་ལྟར་འདི་ཚིགས་བཅད་གཅིག་གི་ཆེད་དུ་རེད་བ། དེ་ལྟ་བུའི་ཚིགས་བཅད་གཅིག་གི་ཆེད་དུ་སྐུ་ལུས་མེ་དོང་དུ་མཆོང་བ། སྲིན་པོ་ལ་རང་གི་ལུས་སྦྱིན་པ་བཏང་བ་ལ་སོགས་པའི་ཤ་ཁྲག་གི་སྦྱིན་པ་བཏང་བ་ལ་སོགས་པའི་ཆོས་འཚོལ་བའི་གཏམ་རྒྱུད་མང་པོ་ཞིག་ལང་ཀར་གཤེགས་པ་དང་སྙིང་ཐིག་དང་ཚང་མའི་ནང་ན་དཔེ་མང་པོ་གསུང་གི་ཡོད་པ་དེ་རེད། དེ་གཅིག་པུ་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པ་གི་ཡང་དང་པོ་ད་མཉམ་མེད་དྭགས་པོ་རིན་པོ་ཆེ་ལ་ཆོས་མང་པོ་གསུངས་ནས་མཐར་གྱིས་ཀ་དེ་ལ་ད་ང་ལ་དམིགས་བསལ་གྱི་གདམས་ངག་ཅིག་ཡོད། ད་དེ་རིང་ཕངས་པ་མེད་པར་ཁྱོད་ལ་སྦྱིན་གྱི་ཡིན་གསུངས། ག་རེ་རེད་ལབ་དུས་དེ་ནས་སྐུ་སྟོད་མར་ན་བཟའ་དེ་ཕུད་ནས་དེ་ནས་རྒྱབ་ཀྱི་དེ་གི་ད་སྒལ་པ་ཚང་མ་རྨ་གི་ད་རྨ་རོ་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་གི་དེ་འདྲའི་གི་རྨ་ཤུལ་དེ་འདྲ་གི་ཕར་ཆགས་བསྡད་ཡོད་པ། ཁྲེབ་ཁྲེབ་ཁྲེབ་ཆགས་ནས་ཕར་དེ་འདྲའི་ཆགས་བསྡད་ཡོད་པ། འོ་དེ་དེ་ཅིག་བསྟན་འདུག་བ། ད་འདི་ག་རེ་རེད་ཟེར་དུས་ཁོང་གི་ཆོས་བཙལ་བའི་བརྒྱུད་རིམ་གྱི་དཀའ་བ་སྤྱད་པའི་བརྒྱུད་རིམ་དེ་ཁོང་ལ་གསུངས་པ་རེད། དེ་མཐའ་མའི་ད་གྱེས་ཁ་དེ་ལ་གནང་བའི་ཆོས་ཟབ་ཤོས་ཅིག་ཡིན་གྱི་ཡོད་རེད་ཨ། འདི་རྗེ་བཙུན་མི་ལའི་རྣམ་ཐར་ནང་ན་དེ་འདྲ་ཡོད་རེད། ད་དེ་མ་ཡིན་པར་སྤྱིར་བཏང་གི་རྗེ་བཙུན་མི་ལའི་ནང་དེ་གི་རས་ཆུང་པ་གི་དེ་གི་དང་པོ་ཞུ་བ་ཕུལ་བའི་སྐབས་སུ་ཡང་ད་རྗེ་བཙུན་གྱི་རྣམ་ཐར་མར་གསུང་ཡ་དེ་ཆོས་རྣམས་ཀྱི་ནང་ནས་ཟབ་ཤོས་ཡིན་པ་དེ། དེ་ནི་མཁའ་འགྲོ་མ་རྣམས་ཀྱིས་འོད་གསལ་གྱི་ངང་ལ་བསྐོར་ནས་དེ་ནི་རྗེ་བཙུན་ཡབ་སྲས་ཆོས་སྒར་ན་བཞུགས་པའི་སྐབས་སུ་ད་ཕལ་ཆེར་ཡིན་ས་ཡོད། རས་ཆུང་པ་གིས་གསུངས་རེད་བ། རས་ཆུང་པ་གིས་ཞུས་ནས་རྗེ་བཙུན་གྱིས་གསུངས་པ་རེད་བ། ད་དེ་འདྲ་ཡིན་དུས་བླ་མ་སྐྱེས་བུ་དམ་པ་ཟེར་བ་དེ་གི་རྣམ་ཐར་དེ་མཇལ་བ་དེ་གི་ད་ཆོས་ལ་ངེས་ཤེས་སྐྱེ་བ། དད་པ་སྐྱེ་བ། ད་ཅིག་ངེས་འབྱུང་དང་སྐྱོ་ཤས་དད་པ་དང་དག་སྣང་ཚང་མ་ཡོང་དགོས་ཀྱི་ཡོད་ན་བླ་མ་གི་རྣམ་ཐར་མཇལ་ཡ་དང་ནི་དེ་གལ་ཆེན་པོ་ཡིན་ས་རེད། ཁྱད་པར་དུ་སྔོན་བྱོན་གོང་མའི་རྣམ་ཐར་རྗེས་འཇུག་སྐྱེ་བོའི་ཉམས་ལེན་ཟེར་བ་ཅིག་མཛད་པ་ཧྲིལ་གྱི་གསུང་སྒྲོས་ཅིག་ཡོད་པ་དེ་འདྲ་བོ་ཡིན་དུས་ད་དངོས་གནས་ཀྱི་གལ་ཆེན་པོ་ཡིན་ས་རེད། དེ་འདྲ་རེད། ད་ཁོང་གིས་ད་ནི་ཁྱེད་རྣམས་ཀྱིས་ཧུའེ་ནན་བདག་གི་ཆོས་འདི་དངོས་སུ་ཚོར་བའི་དུ་ཕྱིན་པ་དང་། ཆོས་འདི་དང་ཇི་ལྟར་འཕྲད་པའི་ཚུལ་གསོན་ཅིག་ངས་དེ་ཡང་ངའི་ཡབ་དམ་པ་དེ་ནི་ཡུལ་ཧྥན་དབྱང་ནས་ཡིན་ཞིང་། གོ་གནས་ཕབ་ནས་ལྷོ་ཕྱོགས་ལི་ནན་གྱི་ཡུལ་དུ་རྒྱང་འབུད་བཏང་སྟེ། མཐར་གྱིས་ཡུལ་ཤུས་ཀྲུའུ་རུ་འབངས་མི་དཀྱུས་མ་བྱས་པ་ཞིག་ལགས། ད་ཁོང་གིས་རང་རྣམ་སོང་དེ་གི་རྒྱང་འབུད་བཏང་ཟེར་བ་འདྲ་བ་དང་། དེ་གི་ཡུལ་ཤུས་ཀྲུའུ། དེ་གི་ཤུས་ཀྲུའུ་ཟེར་བ་དེ་ལ་ཡུལ་ཞིག་དེ་གི་དང་། ཡང་ལི་ནན་གྱི་ཡུལ་ཟེར་བ་ལ་སོགས་པ་དེ་སྔོན་ཆད་སྒྲ་བསྒྱུར་དེ་ཚོ་གི་ནང་བམ་གཉིས་ལ་སོགས་པའི་ནང་ན་གསུང་གི་ཡོད་རེད་བ། དཔེར་ན་མེ་ཏོག་དང་ས་ཆ་ལ་སོགས་པ་ལ་མེ་ཏོག་ཙམ་པ་ཀ་ཟེར་བ་ལྟ་བུ་དང་། ཡུལ་ཡང་ཡུལ་ཝཱ་ར་ཎ་སི་ཟེར་བ་དེ་འདྲའི་སྦྱར་བ་ཡིན་ན། དེ་ནི་ད་ཧ་གོ་གི་རེད། དེ་མིན་ན་ཤུས་ཀྲུའུ་ཟེར་ན་རྩ་བ་ནས་རྒྱ་ཡིག་ལ་ཆ་རྒྱུས་མེད་མཁན་ཅིག་ཡིན་ན་ད་ག་རེ་ཡིན་ན་བསམ་ཡ་འདྲ་བོ་ཡང་ཡོང་གི་རེད་བ། དེ་འདྲ་ཡིན་དུས་འདིའི་རིགས་དེ་དེ་འདྲའི་འགྱུར་གྱི་སྐབས་སུ་ཡང་དེ་འདྲའི་རིགས་དེ་ལ་ཞིབ་ཚགས་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་ཕན་ཐོགས་ཡོད་ས་རེད། ང་ད་ང་རང་གི་དེ་འགྱུར་དུས་དེ་འདྲ་བྱས། ངའི་མི་ཚེ་འདིར་ཡང་བཀྲ་མི་ཤིས་པ་མང་པོ་བྱུང་། ཡབ་དམ་པ་ཆུང་དུས་ནས་གྲོངས། མ་ལོ་བློན་པོ་དེ་མོ་ཡུག་ཏུ་ལུས། དེ་ནས་ངེད་མ་བུ་གཉིས་ཧྥན་དབྱང་ནས་ཡུལ་ཐོན་ཏེ་ནན་ཧའེ། ནན་ཧའེ་ཟེར་རེད། ནན་ཧའེ་ད་ལྟ་དེ་ཀོང་ཏུང་གི་ས་ཆ་རེད་ཤག་དེང་སང་། ནན་ཧའེ་ཡི་ཡུལ་དུ་གནས་སྤོས་ཤིང་། གནས་སྤོས་ཤིང་། དཀའ་སྡུག་དབུལ་ཕོངས་ཀྱིས་མནར་བཞིན་ཚོང་འདུས་སུ་འབུད་ཤིང་བཙོངས་ནས་བསྡད་པ་ཡིན་ནོ། ཁོང་ཆུང་ཆུང་སྐབས་སུ་དེ་འདྲ་རེད་གསུངས་འདུག་བ། དེ་ནས་རིགས་སད་དེ་བླ་མ་བཙལ་བ། དེ་ནས་ཉིན་ཞིག་མི་ཞིག་གིས་འབུད་ཤིང་ཉོས་ནས་བདག་ལ་ཤིང་རྣམས་འགྲུལ་ཁང་དུ་སྐྱེལ་དུ་བཅུག་བྱུང་བ་ལྟར་ཁོ་བོ་ཤིང་སྐྱེལ་དུ་ཕྱིན་པས། ཤིང་ཉོ་མཁན་གྱིས་ཤིང་ཕར་བླངས་རྗེས་ང་ལ་ཤིང་གི་རིན་པ་སྤྲད་བྱུང་ལ། ངས་དངུལ་བླངས་ནས་ཕྱིར་སྒོར་བུད་མ་ཐག་ཏུ་སྒོ་འགྲམ་དུ་མི་ཞིག་གིས་རྡོ་ཞིག་སློག་བཞིན་པ་མཐོང་བྱུང་། ད་དེ་རེད། བདག་གིས་རྡོའི་ཚིག་ཐོས་པ་དང་འཕྲལ་མ་ཉིད་དུ་གནས་ལུགས་ཀྱི་རྟོགས་པ་སེམས་ལ་སྐྱེས་པར་གྱུར་ཀྱང་། ད་འདི་གནས་ལུགས་ཀྱི་རྟོགས་པ་སེམས་ལ་སྐྱེས་ཟེར་བ་དེ་ཡང་བསྒྱུར་བའི་དང་སྐབས་སུ་མང་པོ་བསམ་བློ་བཏང་ཡིན། ད་འདི་རིམ་པ་མང་པོ་ཡོད་ས་རེད། དེ་གི་རིགས་སད་པའི་སྒོ་ནས་གློ་བུར་དུ་སེམས་ལ་དེ་འདྲའི་གི་ཅིག་གནས་སྐབས་ཀྱི་དེ་གི་དེ་འཇིག་རྟེན་གྱི་སྣང་བ་ཚང་མ་ཅིག་ཏུར་འགག་སོང་བ་ཟེར་བ་ཅིག་ཡོད་དེ་རེད། མ་གཏོགས་གི་ད་དངོས་གནས་གི་ཅིག་ས་དང་པོ་ཐོབ་སོང་འདྲ་བོ་དེ་འདྲའི་རང་ཡིན་གྱི་མ་རེད། དཔེར་ན་རྗེ་བཙུན་མི་ལ་རས་པའི་སྒྲ་བསྒྱུར་མར་པའི་མཚན་ཐོས་པ་དང་། དེ་ནི་འཇིག་རྟེན་གྱི་སྣང་ཤས་ཚང་མ་ཧྲིལ་གྱིས་འགག་སོང་བ་དང་དེ་འདྲའི་གི་ཅིག་དེ་འདྲའི་གི་སེམས་པ་ཞིག་ཡོང་འདུག་བ། དེ་འདྲ་བོ་ཡིན་ས་རེད། ད་ལྟ་ཡོད་རེད་དེ་འོག་ལ། དེ་མུར། དེ་ནས་དེ་མུར་ངའི་མགྲོན་པོ་དེར་ཁྱོད་ཀྱིས་འདོན་བཞིན་པ་དེ་མདོ་ཅི་ཞིག་ཟེར་བ་ཡིན་ཞེས་དྲིས་པ་ན། བོད་ཀྱི་བླ་མ་དམ་པ་རྣམས་ཀྱི་རྣམ་ཐར་ནང་ལ་ཡང་འདི་འདྲའི་གི་ཆུང་ཆུང་གི་བརྒྱུད་རིམ་གྱི་ཁྲོད་ནས་འདི་འདྲའི་གི་ཉམས་མྱོང་བྱུང་བ་དེ་སྤྱིར་བཏང་གི་དཔེ་མང་པོ་རེད། མགྲོན་པོ་ན་རེ་འཕགས་པ་རྡོ་རྗེ་གཅོད་པའི་མདོའོ་ཞེས་ཟེར་རོ། ད་རྒྱ་ནག་གི་ནང་པ་གི་ཁྲོད་ནས་གནའ་ནས་ད་ལྟའི་བར་དུ་རྡོ་རྗེ་གཅོད་པ་དེ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ཁྱད་པར་དུ་བསམ་གཏན་པ་རྣམས་ཀྱིས་རྡོ་རྗེ་གཅོད་པ་འདི་དེ་ནི་སློབ་དཔོན་ཧུའེ་ནང་གི་དེ་ནི་དམིགས་བསལ་གྱི་རྩལ་འདོན་བྱེད་པའི་རྩ་བའི་གཞུང་ལུགས་ཅིག་ཆགས་པ་རེད། དེ་བཞིན་དུ་ནི་ད་རྡོ་རྗེ་གཅོད་པའི་བོད་དུ་ཡང་རྡོ་རྗེ་གཅོད་པའི་འགྲེལ་པ་དང་དེ་འདྲའི་རིགས་བསྟན་པ་སྔ་དར་གྱི་སྐབས་སུ་མང་པོ་ཡོང་གི་ཡོད། ད་ཕྱིས་སུ་ནི་དེ་རྡོ་རྗེ་གཅོད་པ་དེ་མི་ཤི་དུས་ཅིག་འདོན་ཡ་འདྲ་བོ། རྡོ་ལ་བརྐོ་ཡ་འདྲ་བོ་མ་གཏོགས་བོད་པ་ལ་ཞེ་དྲག་བེད་སྤྱོད་མེད་པ་ཆགས་པ་རེད། ད་ངས་དེ་འདྲ་ཞུས་པ་ཡིན་ན་ཡང་འགྲིག་གི་ཡོད་ཀྱི་མ་རེད། དེ་ཡིན་ནའང་དངོས་གནས་ཀྱི་དེ་འདྲ་འདུག་བསྟན་པ་སྔ་དར་གྱི་དུས་སུ་བསྒྱུར་སོང་བསྒྱུར་བ་རྣམས་ཀྱིས་བལྟ་ཡོང་བ་ཡིན་ན། བོད་བཙན་པོ་མན་ཆད་ཀྱི་མདོ་དགོངས་པ་ངེས་འགྲེལ་རེད། ད་ཅིག་པད་མ་དཀར་པོ་རེད། འོ་དེ་ཚོའི་རིགས་དེ་ལ་འགྲེལ་པ་ཡང་བརྩམས། འཆད་ཉན་ཡང་གནང་། ཧ་ཅང་གལ་ཆེན་པོ་གྱུར་ཞིང་། ཁྱད་པར་དུ་རྒྱ་ནག་ལ་མདོ་ལ་འཆད་ཉན་བྱེད་པའི་ལུགས་སྲོལ་དེ་ཡག་པོ་ཡོད་དགོས་པ། དེ་འདྲ་ཡིན་དུས་ཀྱི་དཔེར་ན་དགོངས་པ་ངེས་འགྲེལ་གྱི་འགྲེལ་ཆེན་སློབ་དཔོན་དབེན་ཚགས་ལ་སོགས་པས་བསྒྱུར་ཡ་དང་། དེ་ཚོ་མཛད་པ་ལ་སོགས་པ་རྒྱ་ནག་ནས་ཡར་བསྒྱུར་ཡོད་རེད། ཡིན་ནའང་ཕྱིས་སུ་དེ་ནི་ནཱ་ལེནྡྲ་ནས་མཁས་པ་དེ་ཚོ་གིས་དེ་ནི་གཏམ་རྒྱུད་དང་རྐྱང་རྐྱང་རྩལ་འདོན་གནང་ནས། དེ་ནི་བོད་ལ་གཏམ་རྒྱུད་ལས་དང་མདོ་ལ་རྩལ་འདོན་མ་བྱས་པ་ཞིག་ཆགས་པ་རེད། ད་དེ་ཡང་ང་ཚོ་ང་འདྲ་བས་ན་ནམ་རྒྱུན་རྒྱ་དེ་ཚོ་ལ་ཕར་འགྲེལ་བཤད་རྒྱབ་དུས། ཨོ་ད་གཏམ་རྒྱུད་དེ་ཚོ་གི་ནང་ལ་དཔེ་མི་སྲིད་པའི་དཔེར་ན་དངོས་པོ་བརྒྱད་དོན་70་ལ་སོགས་པ་ཞེ་པོ་ཅིག་ད་གྲ་འགྲིག་པོ་བཤད་བཞག་ཡོད་རེད་བ། དེ་ཚང་མ་རྟོགས་པ་ཡིན་ན་དེ་ནི་མདོ་ལས་སླ་བོ་རེད་ཟེར་དེ་འདྲ་བཤད་གི་ཡོད་རེད། ཡིན་ནའང་ཕྱོགས་གཞན་ཞིག་ནས་ང་ཚོ་གི་མདོ་རང་དེ་ལ་ཡང་ དེ་བསྟན་བཅོས་ལ་མགོ་འཁོར་ནས། སྤྱིར་བཏང་ང་ཚོ་སངས་རྒྱས་ཀྱི་རྗེས་འཇུག་རེད་དེ། མགོ་འཁོར་ས་དེ་སངས་རྒྱས་ཀྱི་གསུང་ལ་མ་འཁོར་ནས། གང་ཟག་གཉིས་པ་ཞིག་གི་ལག་བརྒྱུད་དེ་འདྲའི་ཅིག་ལ་མགོ་འཁོར་ནས་ཡུན་རིང་པོ་ཡང་དེ་འདྲའི་ཡང་ཡོད་ས་རེད། དཔེར་ན་རི་བོ་དགེ་ལུགས་པ་འདྲ་ན། སྤྱིར་བཏང་གི་རྗེ་ཡབ་སྲས་གསུམ་གྱི་ད་རྗེས་འབྲང་རེད་དེ། རྗེས་སུ་ད་ཡིག་ཆ་མང་དྲགས་པ་ཡིན་དུས་སོ་སོ་གི་ཡིག་ཆ་རྐྱང་རྐྱང་དེ་དེའི་འཛིན་སེམས་ཀྱི་སྟེང་ལ་མང་པོ་ཤོད་ཅིག་སོང་། ད་དེ་གི་དེ་ནི་རྗེ་ཡབ་སྲས་ཀྱི་གསུང་ལ་ཐུགས་བསམ་བྱེད་ཡག་གི་དུས་ཚོད་དེ་དེ་ཚ་ཉུང་རུ་འགྲོ་ཡ་དེ་འདྲའི་གི་བྱུང་ནས། དེ་མཚམས་མཚམས་ལ་དེ་འདྲའི་བཀའ་སློབ་དེ་འདྲ་ཕེབས་ནས་ཡང་ཡང་བསྐྱར་བསྐྱར་དུ་དེ་ལ་དོ་སྣང་མང་ཡང་བྱེད་ཡག་གི་འབད་བརྩོན་གནང་གི་འདུག་བ། རྙིང་མ་ས་སྐྱ་བཀའ་བརྒྱུད་ཚང་མ་དེ་འདྲའི་འདྲ་བོ་རེད་འདུག་བ། ངའི་གོ་ཐོས་གཅིག་ལ་སྔ་ཆོས་ས་སྐྱ་པཎྜི་ཏ་གི་རྒྱུད་སྡེ་གི་ཕྱོགས་ལ་འགྲེལ་བ་མང་པོ་བརྩམས་མ་རེད། ད་ཁོང་གིས་མང་པོ་ཅིག་བྲིས་བཞག་པ་ཡིན་ན། སྔོན་གྱི་ད་ས་ཆེན་ཡབ་སྲས་ཀྱི་དེ་འདྲའི་གི་དེ་གི་ད་རྡོ་རྗེ་འཛིན་པ་ཆེན་པོ་དེ་ཚོ་གི་རྒྱུད་སྡེ་གི་ཕྱོགས་མང་པོ་གསུངས་བཞག་པ་དེ་ཚོ་གི་འཕྲིན་ལས་ལ་གནོད་གི་རེད་གསུངས་པ་རེད། དེ་འདྲ་ཅིག་གོ་མྱོང་། དེ་ཡིན་སྲིད་པ་རེད་འདུག་བ། དེ་འདྲ་ཡིན་དུས་གང་ལྟར་ཡང་ང་ཚོ་གི་བསྟན་བཅོས་ལ་ད་གི་རྩ་འདོན་དགོས་ད་དགོས་རེད་དེ། དེ་དང་མཉམ་དུ་མདོ་དེ་ཡང་མཐོང་ཆེན་དགོས་ཡོད་ས་རེད། མདོ་རང་ལ་འཆད་ཉན་དང་དེ་འདྲའི་དེ་དཔེ་ཉུང་ཉུང་རེད། དེ་འདྲ་རེད། དེ་ཡིན་དུས་རྫ་དཔལ་སྤྲུལ་རིན་པོ་ཆེའི་ཐེག་ཆེན་མདོ་སྡེ་མཐོང་ཕན་ཡོན་གྱི་ནང་ན་ད་དེ་སྐོར་རྩལ་འདོན་བྱས་ནས་རྫ་དཔལ་སྤྲུལ་རིན་པོ་ཆེའི་རྣམ་གཞག་དེ་སྤྱིར་བཏང་གཟིགས་བཞག་དེ་འདྲ་ཡིན་དུས་མདོ་སྡེ་དེ་ལ་གཟིགས་དགོས་ཀྱི་ཡོད། ད་མདོ་སྡེ་དེ་ད་ཅིག་གང་ཟག་གཞན་གྱི་ཤེས་འདོད་དང་ཅིག་གྲུབ་མཐའ་དང་ཅིག་དམིགས་བསལ་གྱི་གང་ཡང་མ་འདྲེས་པ་ཁོ་རང་གི་ད་ཅིག་གཙང་མ་གཙང་རྐྱང་དེ་རེད་གསུངས་ནས་དཔལ་སྤྲུལ་རིན་པོ་ཆེ་དེ་གསུངས་ཡོད་རེད་བ། དེ་ཡང་ངའི་བསམ་བློ་བཏང་བ་རྐྱང་བ་མ་ཡིན་པར་དཔལ་སྤྲུལ་རིན་པོ་ཆེ་སྔར་ནས་ད་ལོ་200་ཡར་མར་སྔོན་ན་གསུངས་རེད། དེ་ནས་ནི་འཕགས་པ་རྡོ་རྗེ་གཅོད་པའི་མདོ་དེ་ང་ནི་ད་ཁོང་གི་ཡིན་པ་གོ་འདུག་བ། འོ་དེ་རེད། ད་རྡོ་རྗེ་གཅོད་པའི་སྔོན་ན་ལང་ཀར་གཤེགས་པའི་མདོ་ལ་སོགས་པ་དེ་འདྲའི་དེ་འདྲའི་དེ་འདྲའི་ཡོད་རེད། དེ་འདྲའི་ཡོད། པདྨ་དཀར་པོ་དེ། དཔེར་ན་ཁ་ཉིན་ངས་གཅིག་བལྟ་ཡིན། འདིའི་རིགས་དེ་ལ་འགྲེལ་པ་ཡང་དཔེ་ཉུང་ཉུང་རེད་བོད་ལ། ད་ཅིག་ཟབ་མདོ་འདྲ་བོ་དང་དེ་འདྲའི་ལ། ཁམས་ཁོ་ལང་ཁོ་གི་མདོ་འགའ་ཅིག་ལ། ཅོ་ནེ་གྲགས་པ་བཤད་སྒྲུབ་ཟེར་བའི་རི་བོ་དགེ་ལུགས་པའི་བླ་མ་ཞིག་འདུག་བ། ཁོང་གི་འགྲེལ་པ་ཤ་ཚ་མོ་དེ་འདྲ་གི། དཔེ་ཤ་ཚ་མོ་ཟེར་ན་ཡང་ངའི་དེང་སང་བཤད་སྟངས་རེད་དེ། ད་ག་རེ་ཟེར་དགོས་ར། ང་ཚོ་ལ་དཔེ་ཁ་ཡོད་ལག་ཡོད་ཀྱི་བེད་སྤྱོད་ཡོད་རྒྱུ་དང་ཕན་ཐོགས་པོ་མི་མང་པོ་བརྩམས་བཞག་འདུག་དེ་གཅིག་རེད། དེ་འདྲ་བོ་མ་གཏོགས་ད་སྤྱིར་བཏང་གི་ཉུང་ཉུང་རེད། རྡོ་རྗེ་གཅོད་པ་ཉུང་ཉུང་རེད། དཔེར་ན་དྲན་པ་ཉེར་བཞག་གི་མདོ་ཆེན་པོ་འདྲ་བོ་ཡིན་ན། ད་དེང་སང་དྲན་པ་ཉེར་བཞག་ཟེར། ཁ་དྲན་པ་ཉེར་བཞག་སྣ་དྲན་པ་ཉེར་བཞག་ཟེར་ནུབ་ཕྱོགས་པ་དེ་ཚོ་བཤད་གི་ཡོད་རེད། བོད་ལ་དྲན་པ་ཉེར་བཞག་གི་མདོ་དེ་ད་དངོས་གནས་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། ཡིན་ནའང་དེ་གཏམ་རྒྱུད་ཀྱི་གསལ་བར་མཛད་པ་དང་དེའི་སྐོར་ལ་ཅིག་ལྟ་ཡོང་དུས། ད་དེ་ལ་ཀརྨ་པ་རང་བྱུང་རྡོ་རྗེ་གི་ད་ཅིག་བསྡུས་དོན་དང་འགྲེལ་པ་དང་གང་ལ་གང་འཚམ་ཅིག་བརྩམས་ཤག་དེ་མ་གཏོགས་ད་ས་དགེ་བཀའ་རྙིང་སུ་གཅིག་གི་དེ་ཚོ་ལ་ཅིག་འགྲེལ་བ་བརྩམས་པ་དང་དེ་གནང་མི་འདུག་མཇལ་མ་སོང་བ། ད་མ་མཐོང་ཕྱིར་ན་མེད་པ་ད་མ་རེད་དེ། མཐོང་ཡ་མི་འདུག་དེ་འདྲ་ཡིན་དུས་ད་མདོ་དེ་སྤྱིར་བཏང་གི་གལ་ཆེན་པོ་ཡིན་ས་རེད། ཁོང་ཚོ་གི་འདིའི་ནང་ལ་ཡང་གཏམ་རྒྱུད་གཅིག་ག་ལུང་དྲངས་གི་མ་རེད་ད། མདོ་རྐྱང་རྐྱང་དྲངས་གི་རེད། མདོ་གསུམ་དྲངས་རེད། གཙོ་བོ་གཅིག་དེ་འཕགས་པ་དྲི་མ་མེད་པར་གྲགས་པའི་གཏམ་གྱི་མདོ། གཅིག་དེ་རྡོ་རྗེ་གཅོད་པའི་མདོ། གཅིག་དེ་མྱ་ངན་ལས་འདས་པའི་མདོ། ད་དུང་ལང་ཀར་གཤེགས་པའི་མདོ་དྲངས་གི་རེད། ད་དུང་ངའི་བསམ་གི་ཚ་ཚ་མ་རེད། ང་འདྲ་བོ་ད་དེ་རིགས་ཤིག་དྲངས་གི་རེད། ད་དུང་གཅིག་དེ་པདྨ་དཀར་པོ་དྲངས་གི་རེད། འོ་དེ་འདྲ་བོ་དྲངས་གི་རེད། ཡ་ད་དེ་འདྲ་རེད། དེ་ནི་འཕགས་པ་རྡོ་རྗེ་གཅོད་པའི་མདོ་གོ་ཞེས་ཟེར་རོ། དེ་ནི་ད་ང་ཚོ་གི་རྗེས་མ་ཤེས་པ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ང་མོ།